ད་ནི་ཚང་ནས་བྲོས་ཏེ་གསོལ་བ་འདེབས་པ་ནི་ངེས་འབྱུང་སྐྱོ་ཤས་བྱུང་། དད་གུས་མ་སྐྱེས་པའི་དུས་སུ་སྔགས་དང་བླ་མའི་རྣལ་འབྱོར་བསྒོམ། མཆོད་པ་ཕུལ་ནས་ཡར་དཀོན་མཆོག་གསུམ་དང་བླ་མའི་ཡོན་ཏན་ལ་བསམ་ནས་ཡོན་ཏན་བསམ་མི་ཁྱབ་པའི་མཁྱེན་པ་ཅན། ཐུགས་རྗེ་མཚུངས་པ་མེད་པའི་བརྩེ་བ་ཅན། དགོས་འདོད་ཡིད་བཞིན་སྩོལ་བའི་རིན་པོ་ཆེ། འཁོར་མེད་དྲིན་གྱིས་བསྐྱངས་པའི་བཀའ་དྲིན་ཅན། གཟིགས་ཤིག་གཟིགས་ཤིག་མཁྱེན་པས་མཁྱེན་ཅིག་ཟུང་ཞིག་ཟུང་ཞིག་ཐུགས་རྗེའི་ཕྱག་གིས་ཟུང་། སྐྱོབས་ཤིག་སྐྱོབས་ཤིག་འཁོར་བའི་འཇིགས་ལས་སྐྱོབས། དྲོངས་ཤིག་དྲོངས་ཤིག་ཐར་པའི་ལམ་ལ་དྲོངས་ཞེས་དང་། མར་རང་གི་སྐྱོན་མཚང་དང་འཁོར་བའི་སྡུག་བསྔལ་ལ་བསམ་ནས། དལ་འབྱོར་སྟོང་ལོག་མཁན་དག་ལ་ཐུགས་རྗེས་གཟིགས། བྱེད་པོ་བློ་རིང་པོ་དག་ལ་ཐུགས་རྗེས་གཟིགས། ཚེ་འདི་དོན་གཉེར་མཁན་དག་ལ་ཐུགས་རྗེས་གཟིགས། ཕྱི་མ་བློས་གཏོང་པོ་དག་ལ་ཐུགས་རྗེས་གཟིགས། རང་གཞན་བསླུ་བ་མཁན་དག་ལ་ཐུགས་རྗེས་གཟིགས་ཞེས་དང་། རིགས་དྲུག་ཕ་མ་རྣམས་ལ་ཐུགས་རྗེས་གཟིགས། འཁོར་བར་འཁྱམས་པ་རྣམས་ལ་ཐུགས་རྗེས་གཟིགས། སྡུག་བསྔལ་མྱོང་བ་རྣམས་ལ་ཐུགས་རྗེས་གཟིགས། སྐྱོབས་ཤིག་སྐྱོབས་ཤིག་འཁོར་བའི་འཇིགས་ལས་སྐྱོབས། དྲོངས་ཤིག་དྲོངས་ཤིག་ཐར་པའི་ལམ་ལ་དྲོངས། ཞེས་ལུས་རྒྱ་འབྲས་སུ་ལོག་ལོག་ངག་སྨྲེ་སྔགས་སུ་ལྷང་ལྷང་། ཡིད་གདུང་ཤུགས་སུ་དུང་དུང་། དགྲ་མི་ཤ་བོས་འཇིགས་པ་ཁས་དྲགས་པ་ལ་བཙན་འཇུས་བྱས་པ་ལྟར། བྱས་པ་མེད་ཀྱང་རེ་བ་ཆེ་བས་སྙིང་ཐག་པ་ནས་བསྟོད་པ་བྱས་ན་མི་བསླུ་བར་ངེས་པས་བླ་མའི་ཡོན་ཏན་བརྗོད་ཀྱིན་བརྗོད་ཀྱིན་གསོལ་བ་བཏབ། རང་གི་སྐྱོན་མཚང་འདྲུ་གིན་འདྲུ་གིན་གསོལ་བ་བཏབ། འགྲོ་བའི་སྡུག་བསྔལ་བསམ་གྱིན་བསམ་གྱིན་གསོལ་བ་བཏབ། མཚུངས་མེད་ཀྱི་མོས་གུས་དང་བཟོད་མེད་ཀྱི་སྙིང་རྗེ་མ་སྐྱེས་ན། བླ་མ་ཟིན་པ་འཆོར་ལ་ཁད་པ་བཞིན་དུ་ཁྱེད་ཤེས་ཀྱི་མོས་གུས་དུང་དུང་། རང་ལ་ནོར་བུ་རིན་པོ་ཆེ་རྙེད་ལ་ཁད་དུ་སྟོར་བ་བཞིན་དུ། ངན་མཚང་གི་འབར་ཤ་ངར་ངར། སེམས་ཅན་ལ་བུ་གཅིག་པོ་ཆུས་ཁྱེར་བའི་མ་ར་མདའ་འདྲེན་པ་བཞིན་དུ་སྐྱབས་གསོལ་གྱི་ང་རོ་ལྷང་ལྷང་། ཉམ་ཐག་པའི་འུ་མོའི་འོ་དོད་ཆེ་ཆེར་འབོད། དེ་ལྟར་བྱས་པས་ལུས་ངལ་སྐད་འགག་སེམས་མོས་གུས་དང་སྙིང་རྗེ་ཚུགས་པ་མེད་པས་བརྒྱལ་ཧྲིལ་ཧྲིལ་གྱིས་གྱུར་ནས་དེ་ཆད་པ་ན། བླ་མ་དང་སྐྱབས་གནས་དཀོན་མཆོག་གསུམ་ཆུ་ནང་དུ་ཆར་འབབ་པ་བཞིན་དུ་རང་དང་དབྱེར་མེད་གཅིག་ཏུ་འདྲེས་པའི་ངང་ལ་བཅས་བཅོས་མེད་པར་རང་བབས་སུ་རྩེ་གཅིག་ཏུ་མཉམ་པར་བཞག་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་བཞིན་དུ་གསོལ་བ་འདེབས། དེ་ལྟར་གོང་དུ་བཤད་པ་ལྟར་མོས་གུས་བཅོས་མ་མ་ཡིན་པ་སྐྱེས་པའི་ཚད་ལ་མ་ཕེབས་ཀྱི་བར་དུ་བྱའོ། ཡུས་སུ་ཆགས་ནས་གསོལ་བ་འདེབས་པ་ནི། སྔར་བཞིན་བླ་མའི་རྣལ་འབྱོར་བསྒོམ། ལུས་ལོངས་སྤྱོད་དངོས་འབྱོར་ཡིད་སྤྲུལ་གྱིས་མཆོད་ནས་ངག་ཏུ། བདག་དང་ནམ་མཁས་ཀླས་པའི་འགྲོ་བ་ལ། བླ་མ་དཀོན་མཆོག་མིན་པ་སྐྱབས་དང་སྐྱོབ་པ་མེད། འདྲེན་པ་གཞན་མེད་མགོན་དང་དཔུང་གཉེན་མེད། རེ་ས་གཞན་མེད་ལྟོས་ས་གཞན་ན་མེད། ཅི་མཛད་བླ་མ་ཁྱེད་ཡིན་ཆོས་ཀྱི་རྗེ། བློ་གིས་ལྟོས་གྱུར་ཅི་ཤེས་ཁྱེད་རང་མཁྱེན། ཞེས་སྙིང་གི་ཁོང་རུས་པའི་གཏིང་ནས་གསོལ་བ་དྲག་ཏུ་འདེབས་ཏེ། འཁོར་མེད་དྲིན་གྱིས་བསྐྱངས་པའི་ཕ་མ་དྲིན་ཅན་ལ་བུས་བྱས་པ་མེད་ཀྱང་ཡུས་ཆེན་པོ་འཆར་བ་བཞིན་དུ་བླ་མ་ལ་གློ་སྙིང་བྲང་གསུམ་གཏད། མགོ་བཅད་དཔང་བསྒྱུར་བྱས། བདག་དང་བདག་གི་ཕ་མ་དྲིན་ཅན་ཀུན་འབྱུང་གི་ལས་ངན་དུ་མ་བསགས། མི་བཟད་པའི་སྡུག་བསྔལ་དུ་མས་མནར། མཐའ་མེད་ཀྱི་འཁོར་བའི་ཀློང་ཆེན་པོར་ཚུད་པ་འདི་རྣམས་ལ། ཐུགས་རྗེས་ཁྱེད་ཀྱིས་མི་འཛིན་ན་སུས་འཛིན། བརྩེ་བས་ཁྱེད་ཀྱིས་མི་སྐྱོང་ན་སུས་སྐྱོང་། བྱིན་རླབས་ཀྱི་ནུས་པ་ཁྱེད་ལ་མེད་ན་སུ་ལ་ཡོད། འདི་ལྟར་འཁོར་བ་པ་མྱ་ངན་དང་སྨྲེ་སྔགས་ཀྱིས་ཉམ་ཐག་པ་འདི་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གནས་སུ་དྲོངས་ཤིག་ཅེས་གསོལ་བ་བཏབ་པས། སེམས་ཅན་ལ་བཟོད་གླགས་མེད་པའི་སྙིང་རྗེ་དང་། བླ་མ་དཀོན་མཆོག་ལ་བློ་གཏད་སྙིང་ཞག་གི་བཅོས་མིན་གྱི་མོས་གུས་མ་སྐྱེས་ཀྱི་བར་ལ་ཡུས་སུ་འཆར་གྱིན་འཆར་གྱིན་གསོལ་བ་བཏབ། བྱིན་རླབས་ཞུགས་ངེས་པའི་མོས་གུས་སྐྱེས་པ་དང་བླ་མ་རྣམས་དང་རང་ཉིད་གཅིག་ཏུ་དབྱེར་མེད་དུ་འདྲེས་པའི་ངང་ལ་མཚན་མར་འཛིན་པའི་སྤྲོས་པ་ཐམས་ཅད་བཅད་ནས། རྩེ་གཅིག་ཏུ་མཉམ་པར་བཞག་སླར་ཡང་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་བླ་མའི་རྣལ་འབྱོར་བསྒོམས་ནས་གསོལ་བ་བཏབ་སྟེ། བཅོས་མིན་གྱི་མོས་གུས་ཀྱི་ཤུགས་ཀྱིས་བཟོད་མེད་ཀྱི་སྙིང་རྗེའི་ཟུག་ཅི་ཟེར་ཟེར་གྱི་བར་དུ་མཉམ་པར་བཞག་པར་བྱའོ། ད་དེ་ནས་འདི་ཚོ་ཚང་མ་ལོག་ཅིག་བླ་མའི་རྣལ་འབྱོར་གར་ཤོར་བའི་གསོལ་བ་བཏབ་སྟངས། སོགས་མར་བས་ད་ཅིག་ཚང་ནས་བྲོས་ཏེ་གསོལ་བ་བཏབ་པ་དང་། ད་ག་ནང་བཞིན་གྱི་ཡུས་སུ་ཆགས་ནས་གསོལ་བ་བཏབ་པ་ལ་ད་གསོལ་བ་བཏབ་སྟངས་ཀྱི་ཁྱད་པར་གསུང་དགོས་པ་རེད། དེ་ནས། བྱིན་རླབས་རྒྱུད་ལ་སྐྱེ་བ་ལ་ད་གསོལ་འདེབས་ལས་ལྷག་པ་མེད་གསུང་གི་ཡོད་རེད། གསོལ་བ་བཏབ་དགོས་ཡོད་རེད། གསོལ་བ་བཏབ་དུས་ཙང་ནས་དེ་ནས་ག་རེ་རེད། འདི་འདྲ་པོ་ཅིག་རེད། ག་རེ་ཟེར་རེད། ད་ཅིག་སྔོན་གྱི་ད་བཀའ་བརྒྱུད་གོང་མ་ཐམས་ཅད་ཀྱི་ག་རེ་ཟེར་རེད། ང་རང་ཚོའི་མོས་གུས་ལ་ཡང་དཀར་པོ་ཆིག་ཐུབ་བྱས་བྱས་ནི་མིང་བཏགས་གནང་གི་ཡོད་རེད། ད་དེ་མོས་གུས་དཀར་པོ་ཆིག་ཐུབ་གསུང་དུས་ཙང་ནས་ཉམས་ལེན་གཞན་དག་མི་དགོས་པའི་སྐད་ཆ་གང་ཡང་མ་རེད། དཔེར་ན་མདོ་ལས་བྱང་ཕྱོགས་ཀྱི་ཆོས་37་པོ་རེ་རེ་ལའང་བྱང་ཆུབ་ཡོད་པ་ཡིན་ཞེས། བྱང་ཕྱོགས་ཀྱི་ཆོས་རེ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 ་གསུངས་རྗེས་དེ་ལ་རེ་རེ་ལ་ཡང་པའི་བྱང་ཆུབ་ཀྱི་ཡོད་པ་ཡིན་ཞེས་གསུངས་པ་ཡིན་དུས་ཙང་གང་ལྟར་ཁོ་རང་གི་ག་རེ་ཞུ་བའི་ཅིག་ཁྱད་ཆོས་རུ་དང་གལ་ཆེན་པོ་ཡིན་པ་རུ་དེ་གསུང་གི་ཡོད་ས་རེད། ད་གང་ལྟར་ཡང་། འདི་འདྲའི་རུ་ཅི་རེད་སང་། དཔེར་ན་རྗེ་བཙུན་མི་ལ་ལྟ་བུ་རུ་ཅིག་ཡིན་པ་ན་གནས་མི་མེད་དབེན་པའི་རི་ཁྲོད་རེད། དེ་འདྲ་ཅིག་ལ་ཡ་སྐད་ཆ་བཤད་ས་ནས་ཡོད་མ་རེད། རང་ཉིད་གཅིག་པོ་རེད། ཨ་ནི་ད་ནང་བཞིན་གྱི་ཅིག་ཁོང་ཁྲོ་འདྲ་བོ་ཟ་ནས་ཅིག་ཁོང་ཁྲོ་ཅིག་ལངས་ས་འདྲ་བོ་ཅིག་གས་མི་ཟེར། ད་གང་ལྟར་སྐད་ཆ་བཤད་ས་ཡོད་མ་རེད། གར་གང་ཡོད་མ་རེད། ཅིག་སེམས་འདྲ་སྐྱོ་པོ་བྱུང་བ་ཡིན་ན་སྐྱོ་གཏམ་བཤད་ས། སེམས་དགའ་པོ་བྱུང་བ་ཡིན་ན་ད་ཅིག་ད་ང་དེ་རིང་དཔེ་ཅིག་ག་རེ་ཞུ་ཡ་སེམས་སྤྲོ་པོ་ཞེ་པོ་བྱུང་། ད་འདི་ཅིག་མར་ཨིན་ཇིའི་སྐད་ལ་ཡ་ཤེར་བྱས་ཟེར་སྦྱོར་བ་དང་། སོ་སོ་དགའ་པོ་ཞེ་པོ་བྱུང་ན་ད་འདི་མི་ཅིག་ལ་བཤད་འདོད་རེ་ལངས། དེ་འདྲ་ཡོང་གི་རེད་བ། ད་ཡིན་མིན་དེ་འདྲས་ཀྱི་དགའ་པོ་བྱུང་བ་ཡིན་ནའི་དེ་འདྲས་ཀྱི་ད་ཅིག་དགའ་གཏམ་བཤད་ས། ད་སེམས་སྐྱོ་པོ་ཞེ་པོ་ཅིག་བྱུང་རྗེས་ངུ་བྲོ་བ་ཅིག་བྱུང་བ་ཡིན་ན་ཡང་། ད་དེ་འདྲ་ཅིག་གི་སེམས་སྐྱོ་པོ་བྱུང་བ་སྐྱོ་གཏམ་བཤད་ས་གང་ཡང་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་མི་མེད་ལུང་པའི་བྲག་ཕུག་ལ། སྐྱོ་ཆེ་བདེ་བ་ལ་གསང་དུས་མེད། དེ་རིང་ཡིན་དུས་ཙང་ད་མི་མེད་ཀྱི་ལུང་པའི་བྲག་ཕུག་ལ་ཡ་ཅིག་སེམས་སྐྱོ་བ་ཟེར་མ་རེད་པས། ད་ཅིག་གཅིག་པུའི་གི་ཚོར་བ། སེམས་ཡུལ་པོ་ཞེ་པོ་ཅིག་སྐྱོ་པོ་ཞེ་པོ་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། དེ་རིང་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སེམས་སྐྱོ་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར། ད་ཡིན་ན་ཡང་བླ་མ་དུས་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་བ་མེད་གསུངས་དུས་ཙང་ནས་བླ་མའི་གི་ད་ཅིག་ཡོན་ཏན་དྲན། ད་ནང་བཞིན་བླ་མ་ལ་གདུང་ཤུགས་དྲག་པོས་གསོལ་བ་བཏབ་ཡོད། འདི་འདྲས་ད་ཅིག་མོས་གུས་ཀྱི་ཅིག་རླབས་ཟེར་ན་འདྲ་འདུག་བྱིན་རླབས་ཀྱི་ཟིལ་ཟེར་ན་འདྲ་འདུག་ད་འདི་འདྲས་དེ་རྒྱུན་ཆད་མེད་པ་ཅིག་རྗེ་བཙུན་མི་ལ་ལ་ཡོང་གི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ཁོང་མི་མེད་ཀྱི་ལུང་པའི་བྲག་ཕུག་ནང་ལ་ཡང་གྲོགས་མེད་གཅིག་པུ་ད་རི་དྭགས་རྨས་མ་ནང་བཞིན་བསྡད་སྡོད་ཚུགས་པ་འདྲ་པོ་ཅིག་ཡོང་ཡ་དེ་གཙོ་བོ་གཅིག་དེ་འདྲ་བའི་ད་ཅིག་བླ་མ་ལ་ཡང་མོས་གུས། སྙིང་ལ་ལྕགས་ཕུར་གཏོད་པ་ལྟ་བུ། སྙིང་ལ་ལྕགས་ཀྱི་ཕུར་པ་བཏབ་བཞག་པ་ནང་བཞིན་དེ་འདྲ་ཅིག་གི་བརྟན་པོ་ཅིག་ཡོད་པ་ཡིན་པ་ཡིན་དུས་ཙང་ནས་དེའི་སྟོབས་ལ་བརྟེན་ནས་ད་གང་ལྟར་ཁོང་ཚོས་གནས་ཐུབ་ཡག་ཅིག་དེ་འདྲ་ཅིག་བྱུང་བ་རེད། དེ་དང་དེ་བཞིན་དུ་དཔེར་ན་རྒྱལ་བ་རྒོད་ཚང་པ་འདྲ་པོ་ཅིག་ཡིན་པ་ཡིན་ན། ད་རྒོད་ཚང་བྲག་ཟེར་ཆོག་རེད། ད་དེ་ལ་ཡ་རྒོད་ཚང་བྲག་ལ་ཡ་ཨ་ནི་སྒྲུབ་པ་གནང་ཅིག་ད་སྒྲུབ་པ་ལོ་12་པ་ཅིག་གནང་བ་རེད། དེའི་སྐབས་ལ་ཁོང་ག་རེ་གསུངས་རེད་ཟེར་ན། མི་ང་དང་གཅིག་བྲག་འདི་དང་གཉིས། རྒོད་དེ་དང་གསུམ། དེ་གསུམ་མིང་གཅིག་ཏུ་མ་གྱུར་གྱི་བར་དུ་ཨ་ནི་ཁོང་གིས་སྒྲུབ་པ་རྩེ་གཅིག་གནང་གི་ཡིན་གསུངས་ཅིག་དེ་འདྲ་གི་དམ་བཅའ་བཞག་བྱས། ཨ་ནི་མཐའ་མ་དེ་ལ་ཡང་རྒོད་ཚང་པ་བྱས་བྱས། གང་ལྟར་བྲག་དེ་དང་ད་ག་ནང་བཞིན་དེ་རྒོད་དེ་དང་མི་དེ་དང་དེ་གསུམ་ཀ་མིང་དེ་གཅིག་པ་མ་ཆགས་ཀྱི་བར་དུ། མི་དེ་མི་ཚོས་ཅིག་འོ་ད་རྒོད་ཚང་བྲག་ལབ་ཡོང་དུས་ལམ་སང་ནས་མི་དེ་དྲན་ཡོང་དུས་ནས་རྒོད་ཚང་བྲག་དྲན་ཡག་ཅིག་རྒོད་ཚང་བྲག་དང་ཨ་ནི་ལམ་སང་རྒོད་དེ་དྲན་ཡག་ཅིག་ད་ག་ད་རྒྱུན་རིང་པོ་ཞེ་པོ་ཅིག་ལ་ཡ། སྒྲུབ་པ་ཞེ་པོ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་གནང་ཅིག་ད་མི་ཚོས་ལམ་སང་རྒོད་ཚང་བྲག་ལ་ཡ་སྒྲུབ་པ་སྐྱོན་དེ་གའི་རྒོད་ཚང་པ་དྲན་ཡོང་དུས་ལམ་སང་རྒོད་ཚང་བྲག་དང་དེ་ཚོ་དྲན་ཡོང་ཡག་འདྲ་པོ་ཅིག་ད་གང་ལྟར་དེ་འདྲ་ཅིག་གིས་གང་ལྟར་མི་ང་དང་གཅིག་བྲག་འདི་དང་གཉིས། རྒོད་འདི་དང་གསུམ་དེ་མིང་གཅིག་ཏུ་མ་གྱུར་གྱི་བར་དུ་དེ་སྲིད་དུ་ཨ་ནི་ཁོང་གི་སྒྲུབ་པ་ཉམས་ལེན་གནང་གནང་གི་དམ་བཅའ་རུ་བྱས་ཅིག་ཏུ་གནང་བ་རེད། སྔོན་མ་དེ་འདྲ་ཟེར་འདུག་དེའི་སྐབས་ལ་ཡང་རྒོད་ཚང་བྲག་ལ་མི་ཞེ་དྲག་མེད་པ་བྱས། ཨ་ནི་རི་འདི་ཚོ་སོགས་པ་ཡིན་དུས་ཙང་ཨ་ནི་གདུང་ཤུགས་ཀྱིས་པའི་སྐབས་མོས་གུས་ཀྱིས་གསོལ་འདེབས་དྲག་པོ་གནང་ཡོང་དུས་ཙང་གསོལ་འདེབས་འདི་ཚོ་སྐད་འདི་ཚོ་རི་ཕ་རི་ཚུར་རི་གོ་ཡོང་རེད། རི་ཕ་རི་ཚུར་རི་ལ་གོ་ཡོང་ཡ་དེ་འདྲ་ཡོད་རེད། ད་བྲག་ཆ་འཐབ་རོགས། ད་བྲག་ཆ་འཐབ་ནས་ རི་ཕར་རི་ཚུར་རི་ལ་གོ་ཡོང་ཡ་དེ་འདྲས་ཀྱི་ད་གདུང་ཤུགས་དྲག་པོས་གསུང་བ། ད་དེ་འདྲས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། ཨོ་ད་དེ་འདྲས་ཅིག་གི་ཐོག་ནས། དེ་འདྲ་གསུང་གི་ཡོད་པ་རེད། ད་གང་ལྟར་གསོལ་བ་འདེབས་སྟངས་མང་པོ་ཞིག་གསུངས་འདུག་ད་མང་པོ་ཞིག་ཤེས། ད་མ་ཞུས་ན་དགའ་ས་རེད། ལུས་བཅོས་ཏེ་བོགས་སུ་འདོན་པའི་གསོལ་བ་འདེབས་པ་ནི། ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་བརྒྱུད་པ་དང་བཅས་པའི་ཡོན་ཏན་ཡེ་ཤེས་ཐུགས་རྗེ་ཕྲིན་ལས་བསམ་གྱིས་མི་ཁྱབ་པ་ལ་བསམ། མར་རང་བཞིན་འཁོར་བར་གནས་པའི་སེམས་ཅན་གྱི་ལས་དང་ཉོན་མོངས་པ། བསམ་པ་ངན་པ། སྦྱོར་བ་རྩུབ་པ། ཅི་བྱས་སོ་ཅོག་རང་བཞིན་ཕུང་བར་བྱས་པ་ལ་བསམ་ནས། ཨེ་མ། འདས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་འགྲོ་བའི་འདྲེན་པ་དེ་ཉིད་ཀྱིས་བྱོན་ཀྱང་། བདག་ཅག་རྣམས་ལ་ཐུགས་རྗེའི་མཐུ་གཏུགས་ཏེ་འདུག་ད་ལྟ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དགེ་བའི་བཤེས་འགྲོ་བའི་བླ་མ་ཀུན་མཁྱེན་པ་ཐབས་མཁས་པ་ཐུགས་རྗེ་ཅན་ཇི་སྙེད་ཅིག་བཞུགས་ཀྱང་རྗེས་སུ་འཛིན་པའི་ཐབས་མ་རྙེད། དེ་དག་རྣམས་ཀྱི་ཐུགས་རྗེའི་ཕྲིན་ལས་གཅིག་ཏུ་བསྡུས་ནས་དགེ་བའི་བཤེས་གཉེན་དུ་སྤྲུལ་ནས་ཞལ་དངོས་སུ་བསྟན། ཟབ་པ་དང་རྒྱ་ཆེ་བའི་ཆོས་གསུངས། ཐར་པ་དང་ཐམས་ཅད་མཁྱེན་པར་བྱེད་པའི་ཐབས་དུ་མ་བྱས་ཀྱང་། ཁྱི་ལམ་ལ་འདེད་པ་དང་། ཆུ་གྱེན་ལ་འདྲེན་པ་ལས་ཀྱང་དཀའ་བ། བདག་ལྟ་བུའི་སེམས་ཅན་མ་རུངས་པ་སྙམ་དུ་མྱ་ངན་དྲག་པོས་ཡིད་ལ་འགྲབ་བཞིན་པར་སྤྱི་བོའི་གཙུག་ཏུ་བླ་མ་བརྒྱུད་པ་དང་བཅས་པའི་སྐྱབས་གནས་ལ་སྔར་བཞིན་དུ་བསྐྱེད། ལུས་ལོངས་སྤྱོད་ཐམས་ཅད་མཆོད་པ་ཕུལ་ནས་མྱ་ངན་གྱི་འདུག་སྟངས་སྐར་ཁུང་གསུམ་པ་ཅན། ཙོག་པུའི་པུས་མོ་གཉིས་ཀྱི་སྟེང་དུ་གྲུ་མོ་གཉིས་བཞག་ལག་པ་གཉིས་ཀྱིས་འགྲམ་པ་གཉིས་སྐྱོར་བའི་གཡས་པའི་སྲིན་མཛུབ་སོ་བར་དུ་བཅུག་ནས་གཡས་སུ་ཡོ་བྱས་ནས་ངོ་ནག་ནག་ཅིང་བསྡུས། མྱ་ངན་གྱིས་བརྣག་པ་ཆེན་པོའི་མོས་གུས་ཀྱི་གདུང་བ་དྲག་པོ་སྐྱེས་ཏེ། སྐད་ཀྱི་གདངས་ཕྲ་ལ་རིང་བ་ང་རོར་འབོད་པ་ཉམ་ཐག་པ་ལྟ་བུའི་སངས་རྒྱས་བྱང་ཆུབ་སེམས་དཔའ་རྗེ་བཙུན་བླ་མ་དམ་པ། རྒྱུན་ལྡན་ཐུགས་རྗེའི་བདག་ཉིད། བསླུ་བ་མེད་པའི་སྐྱབས་གནས། སྡུག་བསྔལ་ཅན་གྱི་འགྲོ་ལ་འགྲོ་བ་དྲུག་ཕ་མ་འགྲོ་དྲུག་རྣམས་ལ་མཁོ་མེད་དྲིན་ཅན་རྣམས་ལ་འཁོར་བར་འཁྱམས་པ་རྣམས་ལ་རེ་ས་གཞན་ན་འདུག་གི། མགོན་སྐྱབས་གཞན་ན་འདུག་གི། ལྟོས་ས་གཞན་ན་འདུག་གི། དཔུང་གཉེན་གཞན་ན་འདུག་གི། ལ་འུར་ཐུགས་རྗེས་གཟིགས་ཤིག་མྱུར་དུ་བྱིན་གྱིས་བརླབས་ཤིག་ཅེས་གསོལ་བ་དྲག་ཏུ་བཏབ། དེ་བཞིན་དུ་གཡས་པའི་མཐེབ་སྲིན་སོ་བར་དུ་བཅུག་ནས་གཡོན་དུ་ཡོ། གཉིས་ཀ་སོ་བར་དུ་བཅུག་ནས་མདུན་དུ་འབུབས་ཐབས་སུ་དགུ། ཐལ་མོ་གཉིས་སྙིང་གར་སྦྱར་བའི་གྱེན་དུ་བརྒྱད་ལ་ཁ་ནམ་མཁར་འཕྱར། དེ་དག་ཐམས་ཅད་དུ་གསོལ་བ་དྲག་ལ་མགྲིན་པ་རྒྱུན་རིང་བ་མོས་གུས་དང་སྙིང་རྗེ་བཅོས་མ་མ་ཡིན་པ་གཏིང་མ་ཚུགས་ཀྱི་བར་དུ་གདབ། མོས་གུས་ཀྱིས་ཡིད་འཁུལ། སེམས་ཅན་ལ་བཟོད་གླགས་མེད་པའི་སྙིང་རྗེ་སྐྱེས་པ་དང་། སེམས་ཅན་རྣམས་སྐྱབས་གནས་རྣམས་ལ་ལིང་གིས་གཏད། ཅི་ཤེས་ཁྱེད་ཤེས་ལ་བསྐྱུར་ནས་རྐང་པ་སྐྱིལ་ཀྲུང་བཅས་ལག་པ་གཉིས་པུས་མོ་བཀབ། གླང་རྒན་ཆུ་གཏོང་བ་ལྟར་གློད་དེ་ལྷོད། ཞིང་འོག་མཚན་ལངས་པ་དང་འབོལ་ལས་ཤིག་གིས་ཆུ་དང་འོ་མ་འདྲེས་པ་ལྟར་དབྱེར་མེད་དུ་འཁྱམས་པར་རང་སོ་རང་སར་བཟོ་མེད་རང་བབས་སུ་མཉམ་པར་བཞག་ནམ་ཞིག་རྟོག་པ་འཕྲོ་འཕྲོ་བ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་ལྟར་འདུག་སྟངས་ལྔ་པོ་འགྱུར་ཡིན་འགྱུར་ཡིན་མོས་གུས་ཐོབ་ཐོབ་སྙིང་རྗེ་སྐྱེ་སྐྱེ་གི་བར་དུ་བསྒོམ་པར་བྱའོ། ད་དཔེ་སེམས་འགྱུར་བ་ཙམ་དུ་མ་ཟད་པའི་དེ་ནི་ཅིག་གཟུགས་པོའི་གི་འདུག་སྟངས་འདི་ཚོ་དཔེ་བཅོས་ནས། གར་སོང་མྱ་ངན་གྱི་འདུག་སྟངས། སྐར་ཁུང་གསུམ་པ་ཟེར་ཡ་དེ་མྱ་ངན་གྱི་འདུག་སྟངས་ཅིག་དམིགས་བསལ་ཅིག་ད་བྱས་བྱས། དེ་འདྲ་གི་མྱ་ངན་གྱི་འདུག་སྟངས་བྱས་བྱས། ཨ་ནི་ལུས་ཀྱི་འདུག་སྟངས་འདི་ཚོ་ཡིན་ན་ཡང་བཅོས་ནས་བཟོ་བཅོས་བརྒྱབ་ནས། ད་གང་ལྟར་དེ་འདྲ་ཅིག་གི་སྒོ་ནས་ནི་བླ་མ་ལ་གསོལ་བ་འདེབས་དགོས་པ་ཡིན་པ་རེད་གསུངས་དང་། ད་ད་ལྟ་ང་རང་ཚོས་ཅིག་མར་ཅིག་འདོན་དེ་ཡང་ནམ་རྒྱུན་ཅིག་ཁྲིད་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། མར་ཁྲིད་བཏང་མཁན་མང་ཆེ་གིས་མར་ཁྲིད་དེ་མར་འདོན། ཨ་ནི་ཅིག་སློབ་མ་དེ་ཚོས་ཁྲིད་དེ་ཅིག་ཚར་ཅིག་ཉན། ཨ་ནི་དེ་ག་ཙམ་གྱིས་པའི་ཆོག་ཤེས་པར་བྱས་བྱས་པ་བཞག་བཞག་ཡོད་རེད། མ་གཏོགས་པའི་དངོས་གནས་དྲང་གནས་བྱས་ན་ད་ཅིག་ཁྲིད་དང་ཉམས་མན་ངག་ཟེར་དེ་ཚོ་ཡང་ནས་ཡང་དུ་ཅིག་དེ་ལ་ཡ་པའི་གར་ཤོར་བའི་གོམས་འདྲིས་བསྟེན། ཡང་ནས་ཡང་དུ་ཅིག་སོ་སོའི་རྒྱུད་ལ་ཡ་དེ་ཨེ་ཡོང་མི་ཡོང་བལྟས་ནས་སྦྱོང་བརྡར་སྤྲད་དགོས་པ་ཡིན་པ་རེད། ད་དེ་འདྲའི་ཅིག་ང་ཚོ་ཁྲིད་གནང་མཁན་གྱིས་ཡོང་གི་ཡོད་མ་རེད། ཁྲིད་ཉན་པ་པོས་དེ་ཡོང་གི་ཡོད་མ་རེད། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ན་ཅིག་གར་ཤོར་བའི་ཁྲིད་ཐམས་ཅད། ད་དེ་འདྲས་དེ་འདྲས་འདྲ་པོ་ཅིག་རེད། གར་སོང་བས་ཅིག་ཕར་པོ་ཏི་པོ་ཏི་བྱས་བྱས་ཡར་བརྩིགས་བཞག་པ་མ་གཏོགས་པའི་གི་ཨ་ནི་གང་ཡོད་མ་རེད། ཨ་ནི་མཚམས་མཚམས་ང་ཚོ་ཅིག་བླ་མ་ལ་ཅིག་མཚམས་མཚམས་དེ་གསུང་གི་འདུག་བླ་མ་ལ་ཅིག་གསུང་ཆོས་གནང་རོགས་གྱིས། དབང་བསྐུར་རོགས་གྱིས་བྱས་བྱས་ཅིག་མང་པོ་ཞིག་ཞུ་བསྡད་ཡོད་རེད། ད་དངོས་གནས་བྱས་པ་ཡིན་པ་ཡིན་ན་ག་རེ་རེད་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ཟེར་ན་འདྲ་འདུག་ད་གང་ལྟར་ད་ལྟ་ང་རང་ཚོ་ ཅིག་བོད་ཀྱི་སྐད་དུ་བཀའ་འགྱུར་གྱི་ནང་ལོགས་ལ་ཡ་ད་མདོ་ཚན་པ་མང་པོ་ཞིག་ད་སངས་རྒྱས་ཀྱི་གསུང་མང་པོ་ཞེ་པོ་ཅིག་ཡོད་རེད། བཀའ་འགྱུར་པོ་ཏི་100་ལྷག་ཙམ་ཡོད་རེད། དེ་གའི་དེ་ལ་ཅིག་ཐོ་བཏང་ཅིག་ལག་པས་ཅིག་ཐུག་ཙམ་བྱེད་ཡ་དང་ད་ག་ནང་བཞིན་ཞལ་ཕྱེ་དེ་གའི་དེ་ལ་ཅིག་ཐ་ན་ཅིག་ཀློག་ཡ་ཙམ་ལ་ཡང་ང་ཚོ་ཅིག་དཀའ་ངལ་རེ་བ་ཅིག་ཡོད་བསྡད་པ་ཅིག་དང་ད་ག་ནང་བཞིན་གྱི་འཚེར་སྣང་ཡོད་བསྡད་པ་རེ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མཚམས་མཚམས་དངོས་གནས་ག་རེ་ཞུ་ར་ད་ཅིག་ཕར་ལྟ་ས་ལ་བལྟས་པ་ཡིན་ན་དངོས་གནས་མི་དེ་ལ་ཡང་བླ་མ་ཡག་པོ་ཞིག་བྱུང་དེས་ཅིག་ཁྲིད་གདམས་ངག་ཡག་པོ་ཞིག་གནང་བ་ཡིན་ན་མི་དེ་གིས་ཅིག་ག་རེ་ཞུ་རེད། ཅིག་ཡོང་ས་རེད། མི་དེ་ཅིག་བྱེད་ས་རེད་བསམ་བསམ་རོ་དེ་འདྲས་ཡོང་གི་འདུག་བ། ད་ཡིན་པ་ནས་བླ་མ་མཚན་ལྡན་ཅིག་མཇལ། དེ་གདམས་ངག་པའི་ཚད་དང་ལྡན་པ་ཅིག་གནང་བ་ཡིན་ན་ཡང་། མི་ཁོ་རང་གིས་དེ་ལག་ལེན་མ་བསྟར་བྱས། ད་ག་ད་ག་ཕར་ཅིག་ག་རེ་ཞུ། གདམས་ངག་གནང་བ་ཙམ་ཞིག་གིས་ཆོག་པ་བྱས། གདམས་ངག་ཐོས་པ་ཙམ་ཞིག་གིས་ཆོག་པ་བྱས། དེ་འདྲའི་བྱས་བྱས་ནས་ཐོས་བློ་ཙམ་དང་། ག་རེ་ཞུ་གདམས་ངག་ཅིག་ཐོབ་བློ་ཙམ་དེ་འདྲའི་ཅིག་གི་ཐོག་ལ་ཡ་ཕར་བཞག་བཞག་ན། དེ་ནས་ཅིག་ག་རེ་ཞུ་རེད། བླ་མ་མཚན་ལྡན་མཇལ་མ་མཇལ་ཁྱད་པར་མེད་བསྡད་པ། གདམས་ངག་ཚད་དང་ལྡན་པ་ཐོབ་མ་ཐོབ་ཁྱད་པར་མེད་བསྡད་པ། ད་དེ་འདྲའི་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། ད་ཡག་པོ་ཅིག་ཞུ་ཤེས་མི་འདུག་ད་དེ་འདྲ་ཞིག་རེད། ཡང་གསོལ་བ་འདེབས་པ་ནི་སྔར་ལྟར་བླ་མའི་རྣལ་འབྱོར་བསྒོམ། མཆོད་པ་ཕུལ་ནས་བླ་མ་རིན་པོ་ཆེ་རྗེ་བཙུན་པ་མཁྱེན་རབ་ཀྱི་དབང་ཕྱུག་ཐུགས་རྗེའི་བདག་ཉིད་བཀའ་དྲིན་མཉམ་མེད་བཅས་པ་རྣམས་ངག་ཏུ་གདངས་རིང་པོས་བརྗོད་བཞིན་པའི་རྩ་བའི་བླ་མ་རྣམས་རིམ་པ་བཞིན་དུ་སྐུ་ཡི་རྣམ་འགྱུར་ལྟ་བས་ཆོག་མི་ཤེས་པ་སྐྱེ་མཆེད་ཡོངས་སུ་རྫོགས་པ་མདངས་གསལ་བ་ཞལ་འཛུམ་པ་དང་ལྡན་པ་སྤྱན་གཉིས་འབུར་ཚུགས་སུ་གཟིགས་བཞིན་པ་དང་བཅས་བར་ལམ་ལམ་མངོན་སུམ་དུ་དང་བའི་དད་པ་སྐྱེ་བཞིན་པ། གསལ་གསལ་གསལ་འདེབས་སྐྱབས་སུ་མཆིའོ། ཐུགས་རྗེ་ཆེན་པོས་སྐྱོབ་ཅིག་ལ་ལར་འབྲུ་ཚུགས་སུ་གསལ་བའང་ཡོད། མཆན། རྗེས་སུ་ཟུངས་ཤིག་བཀའ་དྲིན་སྩོལ་ཅིག་ཅེས་དུང་དུང་བརྗོད་ནས་རྩ་བའི་བླ་མ་ནས་ཡར་རིམ་པ་བཞིན་གཅིག་ལ་གཅིག་འཁོར་དང་བཅས་པ་ཐམས་ཅད་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་སིབ་སིབ་ཐིམ། དེ་ཉིད་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད། འཛམ་བུའི་ཆུ་བོའི་གསེར་གྱི་མདོག་ཅན་མཚན་དང་དཔེ་བྱད་ཀྱིས་སྤྲས་པ། དབུ་ཡི་གཙུག་ཏོར་བལྟར་མི་མངོན་པ། སྨིན་མཚམས་ཀྱི་མཛོད་སྤུ་དང་སྐུ་ཡི་ཕྱོགས་ཐམས་ཅད་ནས་འོད་ཟེར་སྣ་ཚོགས་ཁ་དོག་དུ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་། ཕྱོགས་བཅུའི་རབ་འབྱམས་རྒྱ་མཚོའི་ཞིང་། ནམ་མཁའི་མཐའ་ཀླས་པ་ཀུན་ཏུ་ཁྱབ་པར་འཕྲོས། མནར་མེད་པ་ནས་སྲིད་པའི་རྩེ་མོ་ལ་ཐུག་གི་བར་གྱི་སེམས་ཅན་ཐམས་ཅད་ལ་ཕོག་དེ་ཐམས་ཅད་ཀྱི་སྡིག་སྒྲིབ་མ་ལུས་པ། ཐམས་ཅད་སྦྱངས། སྐད་ཅིག་ལ་རྫོགས་པའི་སངས་རྒྱས་ཀྱི་སར་བཀོད་པར་མོས་ཏེ། དད་པ་དང་མོས་པ་བསམ་གྱིས་མི་ཁྱབ་པའི་བཅོམ་ལྡན་འདས་ཀྱི་སྐུ་ལ་ཡིད་རྩེ་གཅིག་ཏུ་གཏད་ནས། དེ་ལས་སྐད་ཅིག་ཀྱང་མ་ཡེངས་པར། སྣང་ལ་དེ་འཛིན་མེད་པར་སྨྲ་བསམ་བརྗོད་པ་དང་བྲལ་བའི་ངང་ནས། མདངས་དད་པའི་ཤུགས་དང་མ་བྲལ་བའི་ངང་ལ་མཉམ་པར་བཞག་གལ་ཏེ་རྟོག་པས་ཕན་བཏགས་ན། རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་བཞིན་བསྒོམས་པས་མོས་གུས་བཅོས་མ་མིན་པ་སྐྱེ་བར་བྱའོ། བརྒྱད། རང་བཞིན་བླ་མ་ཐོ་བརྩེགས་སམ་གཅིག་ལ་གཅིག་ཐིམ་མམ། ཁྲོམ་ཚོགས་སམ། རྣམ་པ་གང་གསལ་བ་ཞིག་བསྒོམ། མཆོད་པའི་སྤྲིན་དུ་མ་བློ་རྒྱ་བསྐྱེད་ནས་མཆོད། སྐྱབས་གནས་མཚུངས་པ་མེད་པའི་བླ་མ་རྣམས་བདག་དང་ཕ་མར་གྱུར་པའི་འགྲོ་བ་ལ་མགོན་སྐྱབས་གཞན་ན་མེད་དོ་ཐུགས་རྗེས་ཟུངས། འཐོར་གཏོང་། འཐོར་གཏོང་དམར་གཏོང་སྐྱེ་མཆེད་ཁྱེད་རང་མཁྱེན་ཞེས་པའི་རྗེས་ལ་བླ་མ་མཁྱེན་བླ་མ་མཁྱེན་ཞེས་མོས་གུས་རྩེ་གཅིག་པའི་ངང་ནས་སེམས་གཞན་དུ་སྐད་ཅིག་ཀྱང་མ་ཡེངས་པའི་བརྒྱའམ་ཁྲིའམ་སྟོང་ལ་སོགས་པ་བརྗོད་པའི་རྗེས་ལ་བླ་མ་མཁྱེན་ནོ་ཞེས་པའི་སྐད་ཀྱི་ཤུགས་དྲག་ལ། ཤུགས་དྲག་ལ་ཐུང་བ་ཆེར་བསྐྱེད་ནས་བརྗོད་པ་སྟེ། དེ་ཡི་དུས་སྐད་ཅིག་ཉིད་ལ་སྐྱབས་གནས་ཐམས་ཅད་བདག་ལ་ཆུ་ལ་ཆུ་བཞག་པའམ་མར་ལ་མར་བཞག་པ་བཞིན་དུ་གཅིག་ཏུ་འདྲེས་པའི་ངང་ལ་མ་བཅོས་ལྷུག་པ་བྱར་མེད་ལྷུན་གྲུབ། འཛིན་པ་རྩ་བྲལ་གྱི་ངང་ལ་བློ་ལྷད་དེ་མཉམ་པར་བཞག་དེ་ལ་རྣམ་རྟོག་ཐོལ་གྱིས་བཅད་པ་ན་དེ་ཉིད་བླ་མའི་སྐུ་རུ་གསལ་ལམ་སྟེ་བཏབ་ནས་མོས་གུས་དུང་དུང་བྱ། སླར་ཡང་རྟོག་པ་འཕྲོ་ན་གསོལ་བ་བཏབ་པས་མོས་གུས་ཀྱིས་བླ་མའི་སྒྲུབ་པ་མཐར་ཕྱིན་པར་བྱའོ། འདི་གནད་དུ་མ་སོང་ན་ཆོས་བྱེད་ལོ་ཐམས་ཅད་འཕྲལ་ཚེ་འདི་སྒྲུབ་པའི་ལག་ཆ་དང་ཕུགས་འཁོར་བ་དང་ངན་སོང་གི་རྒྱུར་འགྲོ་བ་ཡིན། འདིའི་རྣལ་འབྱོར་བསྒོམ་པའི་དུས་སུ་གནས་ཁང་ཕྱག་དར་བྱ། ཕྱག་ཕྱག་མཛེས་པར་བརྒྱན། སྐུ་གསུང་ཐུགས་ཀྱི་རྟེན་དགྲམ། ཅི་འབྱོར་བའི་མཆོད་པ་བཟང་ཞིང་བཀོད་པ་ཡིད་དུ་འོང་བ་བཤམས་ནས་དུས་ཐམས་ཅད་བླ་མ་དཀོན་མཆོག་གི་སྣང་བ་དང་མ་བྲལ་བས། ཅི་གསུང་གི་བཀའ་ལ་ཉན། ཅི་བྱེད་ཐམས་ཅད་བླ་མའི་ཐུགས་དགོངས་ཅི་རྫོགས། བླ་མ་ཅི་མཉེས། བླ་མའི་ཞབས་ཏོག་ཏུ་ཅི་འགྲོ་བྱས་པ་འདི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཐབས་ཀྱི་སྒྲུབ་པའི་གཙོ་བོའམ་སྒྲུབ་པ་དངོས་དེ་ཡིན་ཏེ། བླ་མའི་ཕྲིན་ལས་སྒྲུབ་པ་ནི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་སྒྲུབ་པ་ཡིན་ལ། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་སྒྲུབ་པ་ལས་གཞན་པའི་རང་བཞིན་གྱིས་སངས་རྒྱས་སྒྲུབ་པའི་ཐབས་གཞན་ཡོད་པ་མིན་པའི་ཕྱིར། དེ་ལྟར་དུ་འབད་པ་དང་རྩོལ་བ་ཆེན་པོས་ཉམས་སུ་བླང་བར་བྱའོ། ཉམས་སུ་ལེན་པར་བྱའོ། དལ་འབྱོར་གྱི་མི་ལུས་ཞེས་པ་ནི་མངོན་མཐོ་དང་ངེས་ལེགས་སྒྲུབ་པར་མི་ཁོམ་པའི་བྱ་བ་ངན་པ་ལས་དལ་བས་ན་དལ། མངོན་མཐོ་ངེས་ལེགས་སྒྲུབ་པའི་རྐྱེན་ཕུན་སུམ་ཚོགས་པ་འབྱོར་བས་ན་འབྱོར་པ། འདི་ལྟ་བུའི་རྟེན་གང་ལ་ལྟོས་ནས་རྙེད་པར་དཀའ་ན། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་ཀླ་ཀློ་ལོག་ལྟ་ཅན་སངས་རྒྱས་ཀྱིས་སྟོང་པའི་ཞིང་ཁམས་དང་ལྐུགས་པ་སྟེ། མི་ཁོམ་པ་བརྒྱད་ཀྱི་ནང་ནས་དམ་པའི་ཆོས་སྒྲུབ་པའི་སྒྲུབ་ཏུ་ཡོད་པའི་དལ་འབྱོར་དང་ལྡན་པའི་མི་ཡི་ལུས་ནི་ཤིན་ཏུ་ནས་ཀྱང་དཀོན་ཏེ། དམྱལ་བ་གཅིག་པུ་ལ་ཡང་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉེ་འཁོར་བ་16གམ་བཞི། ཉི་ཚེ་བའི་དམྱལ་བ་སྟེ་ཉེ་འཁོར་བ་བཞིར་བྱས་པའི་21པོ། རེ་རེའི་ནང་ན་ཡང་མི་ལུས་ཙམ་པོ་པ་རེ་ཡང་རྙེད་པར་དཀའ་བ་དང་། ཡི་དྭགས་དང་དུད་འགྲོ་ལ་ཡང་རིགས་དང་དབྱེ་བ་བསམ་གྱིས་མི་ཁྱབ་པས། དེའི་རིགས་རེ་རེའི་ནང་ན་ཡང་དེ་བཞིན་དུ་རྙེད་པར་དཀའ་བ་དང་། ལྷ་ཚེ་རིང་པོར་སྐྱེས་པ་ན་ཡང་ཚེ་བསྐལ་པ་མང་པོར་ཐུབ། དེའི་བར་ལ་ཚོར་བ་སྡུག་བསྔལ་མེད་པའི་ངེས་འབྱུང་ཡང་མེད་པར་དཀོན་མཆོག་གསུམ་གྱི་སྒྲ་ཡང་མི་ཐོས། དགེ་བའི་བློ་སྐད་ཅིག་ཀྱང་མི་དྲན། ནམ་ཞིག་ན་སྔོན་གྱི་ལས་ངན་པའི་མཐུས་ངན་སོང་གསུམ་ན་ལྟུང་བ་ཡོད་པས་དེའི་ནང་ནས་རྙེད་པར་དཀའ། ཀླ་ཀློ་སྟེ་བླང་དོར་གྱི། བླང་དོར་ཕྱིན་ཅི་ལོག་ཏུ་སྤྱོད་པས་དེའི་ནང་ནས་ཀྱང་དེ་བཞིན་དུ་རྙེད་པར་དཀའ། ལོག་ལྟ་ཅན་ནི་ལས་རྒྱུ་འབྲས་ལ་སྐུར་བ་འདེབས་པས་དེ་བཞིན་དུ་རྙེད་པར་དཀའ། སངས་རྒྱས་ཀྱིས་སྟོང་པ་སྟེ་དཀོན་མཆོག་གསུམ་གྱི་སྒྲ་མི་གྲགས་པས་དེའི་ནང་ནས་ཀྱང་དེ་བཞིན་དུ་རྙེད་པར་དཀའ། ལྐུགས་པ་སྟེ་ཡིད་ཀྱི་དབང་པོ་ཉམས་ནས་དགེ་སྡིག་ངོ་མི་ཤེས་པས་དེའི་ནང་ནས་ཀྱང་དེ་བཞིན་དུ་རྙེད་པར་དཀའ། ཆོས་བྱར་ཡོད་པའི་དལ་འབྱོར་གྱི་ལུས་ཉིན་མོའི་སྐར་མའམ་དམུས་ལོང་དམིགས་བུ་མེད་པའི་རྩྭ་གསེབ་ཏུ་ཁབ་གཏོར་བ་ལྟ་བུ་ལས་ཀྱང་ཤིན་ཏུ་རྙེད་པར་དཀའ་བའི་ཚུལ་ལ་བསམས་ནས་བརྒྱ་ལ་ད་ལན་རྙེད་པ་ཁ་རྗེ་རེ་ཆེ། ད་ལན་ཅིག་རྡོག་སྣ་འདྲེད་ནས་མི་ཁོམ་པའི་གནས་དེ་རྣམས་སུ་ལྷུང་ན། ཐར་མེད་ཀྱི་དོང་དུ་ཚུད་པ་ཡིན་སྙམ་པའི་ཤིན་ཏུ་འཇིགས་པའི་འཇིགས་སུ་རུང་བའི་ངན་སོང་གསུམ་གྱི་མི་ཁོམ་པའི་གནས་བརྒྱད་ཀྱི། གནས་བརྒྱད་ཀྱི། གནས་བརྒྱད་ཀྱི་དོན། འདར་ཡེ་ཡེ་གནས་པར་བསམས་ནས། དོང་ལ་ན་འདར་ཡེ་ཡེ་ཨ་ནི་དེར་བར། མི་ཁོམ་པའི་གནས་བརྒྱད་ཀྱི་དོང་ལ་ཉ། འདར་ཡེ་ཡེ་གནས་པར་བསམས་ནས། བླ་མའི་རྣལ་འབྱོར་བསྒོམས་ཏེ། མི་ཁོམ་པའི་གནས་ན་གནས་པའི་སེམས་ཅན་ཐམས་ཅད་དྲིན་ཅན་གྱི་ཕ་མར་ཤེས་པས་སྙིང་རྗེ་ཚད་མེད་པ་སྐྱེས་ཏེ། དཔལ་ལྡན་བླ་མ་དམ་པ་ཆོས་ཀྱི་རྗེ། བདག་དང་དྲིན་ཅན་ཕ་མ་འགྲོ་བ་རྣམས། ལས་ངན་དབང་གིས་ལུས་ངན་དང་བཅས་པ། མི་ཁོམ་གནས་བརྒྱད་དོང་ནང་དུ་གནས་པ་ལས། ཐུགས་རྗེ་ཆེན་པོས་ཕྱག་གི་དྲུང་དུ་སོང་། མཐོ་རིས་གནས་ལོངས་སྤྱོད་ཕུན་ཚོགས་ལུས་ཐོབ་ནས། ཉིན་མཚན་དགེ་བར་འདའ་བར་བྱིན་གྱིས་རློབས། ཞེས་གསོལ་བ་བཏབ། བླ་མ་ལ་མོས་གུས། སེམས་ཅན་ལ་སྙིང་རྗེ། མི་ཁོམ་པའི་གནས་ལ་སྤོང་འདོད། མི་ལུས་དོན་ཡོད་པར་ཞེ་འདོད་ཀྱི་མྱོང་བ་སྐྱེ་ངེས་པ་དང་། སྐྱབས་གནས་རྣམས་རང་ལ་དབྱེར་མེད་དུ་བསྟིམས་ནས། དམིགས་མེད་ནམ་མཁའི་རྣལ་འབྱོར་ལ་མཉམ་པར་བཞག་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད། སྔགས་དང་སྒོམ་མྱོང་བ་སྐྱེ་བར་བྱའོ། འདིའི་ཚིག་འདི་ཕལ་ཆེར་དེ་འདྲ་ཡིན་ས་རེད། མི་ཁོམ་གནས་བརྒྱད་ཀྱི་དོང་ལ། ཉ་འདར་ཡེ་ཡེ་ཟེར་གྱི་ཉ་དེ་ཉ་ཉ་རྐྱང་ན་ཡིན་ས་མ་རེད། ཉ་འདར་ཡེ་ཡེ་ཟེར་དེ་ཡིན་ས་རེད། ད་དེ་ལ་ཡང་ཆོས་སྒྲུབ་པའི་གི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་རྒྱུ་ཚང་ལ་མ་ནོར་བ་ཟེར་ན་མ་རེད་པ། ཐམས་ཅད་མཁྱེན་པའི་ཐར་འདོད་ཀྱི་ལམ་ཅིག་ཚང་ལ་མ་ནོར་བ་ཟེར་མ་རེད་པ། དེ་འདྲས་ཅིག་སྒྲུབ་དགོས་ན་དེ་འདྲའི་ཐར་འདོད་སྒྲུབ་པའི་རྟེན་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། ཨ་ནི། དལ་བརྒྱད་འབྱོར་བཅུ་ཚང་མི་ལུས་རིན་པོ་ཆེ་ཐོབ་དགོས་རེད། མཐུན་རྐྱེན་ཚང་ཞིང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཚང་ལ་མ་ནོར་བར་སྒྲུབ་པར་བྱེད་པ་ལ་མཐུན་རྐྱེན་ཚང་ཞིང་འགལ་རྐྱེན་བྲལ་བའི་གི་རྟེན་མཆོག་ཏུ་གྱུར་པ་དེ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་རེད། དལ་བ་བརྒྱད་ཟེར་ཡ་དེ་མཐུན་རྐྱེན་ཚང་བའི་ཆ་ནས་གསུངས་པ་རེད། མ་ད། འབྱོར་པ་བཅུ་ཟེར་ཡ་དེ་མཐུན་རྐྱེན་ཚང་བའི་ཆ་ནས་གསུངས་པ་རེད། དལ་བ་བརྒྱད་ཟེར་ཡ་དེ་འགལ་རྐྱེན་བྲལ་བའི་ཆ་ནས་གསུངས་པ་རེད། ད་དེ་ནས་ཡིན་དུས་དལ་བ་བརྒྱད་དེ་མི་ཁོམ་པ་བརྒྱད་ལས་ལོག་པའི་ཆ་ནས་དལ་བ་བརྒྱད། ད་དེ་ནས་ཡིན་དུས། ད་དེ་ལ་ཡང་ཅིག་བྱས་ཙང་། ང་ཚོས་ནམ་རྒྱུན་ཅིག་དངོས་གནས་སོ་སོ་ཅིག་ཆོས་སྒྲུབ་པའི་གི་མཐུན་རྐྱེན་ཚང་ཞིང་འགལ་རྐྱེན་བྲལ་བའི་དེ་འདྲས་ཀྱི་རྟེན་མཆོག་ཏུ་གྱུར་པ་ཅིག་ང་རང་ཚོ་ལ་ཡོད་ཨང་བསམ་བསམ་རུ་ཅིག་གི་དེ་འདྲས་ཅིག་གི་ག་རེ་ཟེར་གོ་རྟོགས་ཟེར་ན་འདྲ་དེ་འདྲས་ཅིག་གི་ངོ་ཤེས་ཡག་དེ། སོ་སོར་འདི་འདྲ་ཅིག་གི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་ཨང་། རྟེན་བཟང་པོ་ཅིག་འདི་འདྲ་ཅིག་ཐོབ་ཡོད་ཨང་བསམ་ཡང་ངོ་ཤེས་ཡག་འདི་དཀའ་ལས་ཁག་པོ་ཞིག་འདུག་གང་ཡིན་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུང་དུས་ཙང་ནས་དམྱལ་བ་ཟེར་ཡག་འདི་ནི་ང་ཚོ་ལ་དམིགས་བསལ་ཚོར་བ་ཟེར་མཁན་ཡོད་མ་རེད་ད། ཨ་ནི་ཡི་དྭགས་ཟེར་ཡག་དེ་དམིགས་བསལ་ག་ཤོད་ད་ཅིག་དཔེ་ཆའི་ནང་ལ་མ་ཅིག་གསུངས་བསྡད་པ་རེད་མ་གཏོགས་པའི་ང་ཚོས་ཀྱི་དངོས་གནས་དྲང་གནས་མངོན་སུམ་གྱི་མྱོང་བ་ཟེར་མཁན་ཡོད་མ་རེད། ད་དུད་འགྲོ་ཟེར་དུས་ཙང་ནས་ཅིག་ང་ཚོ་མཐོང་བསྡད་ཡག་རུ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་། ད་དུད་འགྲོ་ད་ཅིག་ག་རེ་ཟེར་རེད། པའི་དུད་འགྲོ་དང་མི་གཉིས་ཁ་ཁ་རུ་རེ་ཐག་ཆོད་ཅིག་བསམ་པ་རེད་པས། ད་དུད་འགྲོ་བྱས་ཨ་ནི་མི་ཟེར་དུས་ཙང་ནས་ཅིག་ང་དུད་འགྲོ་ལ་གྱུར་མ་གྱུར་ང་མི་ཅིག་ཡིན་པ་བྱས། བྱས་ཙང་ང་དུད་འགྲོ་ལ་མ་གྱུར་པ་ཡིན་ཙང་ཟེར་དེ་འདྲའི་བསམ་གཏོང་ཡ་དེ་ཅིག་ཁག་པོ་རུ་ཅིག་འདུག་བ། བྱས་ཙང་ད་དེ་ཀླ་ཀློ་དང་། ཨོ་ད་ལྷ་ཚེ་རིང་པོ་དེ་ཚོ་དཀའ་ལས་ཁག་པོ་རེད། ད་ཀླ་ཀློ་ཟེར་ཡ་དེ་ཚོ་གཅིག་ལྟ་ཡ་ཡོད་ས་རེད། ཀླ་ཀློ་དང་། ལོག་ལྟ་ཅན་དང་། ཟེར་ཡ་དེ་ཚོ་ལ་དེ་ཅིག་འཚོ་བ་རུ་ཡོང་ཡ་ཡོད་ས་རེད། སྤྱིར་བཏང་ནམ་རྒྱུན་གྱི་ཀླ་ཀློ་ཟེར་ཡ་དེ་དང་ཨ་ནི་མཐའ་འཁོབ་ཟེར་ཡ་དེ། དམྱལ་བ་ཡི་དྭགས་དུད་འགྲོ་ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་ཀྱིས་མཐོང་གི་ལྐུགས་པ་དེ་དང་མི་གོམས། ཀླ་ཀློ་ཟེར་ཡ་དེ་དང་ཨ་ནི། ཨོ་ད་མཐའ་འཁོབ་ཟེར་ཡ་དེ་དོན་གཅིག་པ་རུ་ཅིག་གསུངས་འདུག་བྱས་ཙང་། མཐའ་འཁོབ་ཟེར་ཡ་དེ་ཡུལ་དབུས་དང་མཐའ་འཁོབ་ཅིག་གསུངས་ཡོང་དུས་ས་ནས། དེ་ཡང་། ད་ངས་ཀྱི་ཅིག་མ་ཆོས་དེ་བཤད་རན་དུས་སམ་ཅིག་མ་བདེ་ཡ་རེ་ཆགས་ཡོང་ག་རེ་ཅིག་གང་ཞིག་ནམ་རྒྱུན་དེ་འདྲ་ཞིག་ད་མེད་པས་ནི། བར་ཆད་ཡིན་ས་རེད། ཆོས་བཤད་མ་འོང་ཟེར་གྱི་ཡོད་ས་རེད། ཨོ་ད་དེ་རིང་ཡིན་དུས་ཙང་ནས་མཐའ་འཁོབ་ཟེར་ཡ་དེ་ལ་ཡ། སྤྱིར་བཏང་མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་ཡ་དེ་སློབ་དཔོན་དཔའ་བོས་མཛད་པ་ཟེར་ཅིག་དེ་འདྲ་ཅིག་བསྟན་འགྱུར་ནང་ལ་ཡོད་རེད། དེ་ནས་མི་ཁོམ་པ་བརྒྱད་ཀྱི་མདོ་ཟེར་རྒྱ་ནག་གི་བཀའ་འགྱུར་ནང་ལོགས་ལ་ཅིག་འདུག་མི་ཁོམ་པ་བརྒྱད་ཀྱི་མདོ་ཟེར་ཡ་ཅིག་བྱས་ཙང་ད་མི་ཁོམ་པ་བརྒྱད་ཀྱི་མདོ། དེ་ངས་ཅིག་རྒྱ་ཡིག་ཐོག་ནས་ཚུར་ཅིག་བོད་ཡིག་ཐོག་ལ་ཡང་བསྒྱུར་ཨེ་ཐུབ་རེ་བལྟ་ག་བྱས་མིན་ད་མང་ཆེ་རུ་བསྒྱུར་ཚར་རེད། གཞུག་དེ་ལས་ཚིགས་བཅད་ཅིག་འདུག་དེ་ད་བསྒྱུར་མ་ཐུབ་ཅིག་དེ་ལྷག་དེ་ཡོད། དེའི་ནང་ལོགས་ལ་དེ་གསལ་པོ་ཞེ་དྲག་འདུག་མཐའ་འཁོབ་ཟེར་ཡ་དེ་ད་གཙོ་བོ་དེ་འཁོར་རྣམ་བཞི། ཡོད་མེད་ཟེར་ཡ་ཅིག་ལ་བཞག་དགོས་རེད། འཁོར་རྣམ་བཞི་རྒྱུ་བའི་གི་ཡུལ་ཡིན་ན་ད་ག་རེ་བས་ཅིག་ཡུལ་དབུས་ཟེར་ཡ་དེ་དང་། ཆུ་ཚོད་ཀྱི་ཡུལ་དབུས་ཟེར་ཡ་དེ། འཁོར་རྣམ་བཞི་རྒྱུ་བ། དེ་ཆུ་ཚོད་ཀྱི་ཡུལ་དབུས་ལ་བཞག་དགོས་རེད། འཁོར་རྣམ་བཞི་མེད་པ་ཡིན་ན་ད་བ་ཅིག་མཐའ་འཁོབ་རེད་ཅིག་ད་ཆུ་ཚོད་ཀྱི་ཆ་དབང་དུ་བྱས་པའི་མཐའ་འཁོབ་རེད་ཅིག་བ་ཅིག་བཞག་དེ་ཡོད་རེད། ད་དེ་ནས་འཁོར་རྣམ་བཞི་ཟེར་ཡ་དེ་ངོས་འཛིན་ལུགས་དེ་ད་ལྟ་དེ། མགོན་པོ་ཀླུ་སྒྲུབ་ཀྱིས། ཕལ་ཆེར་མགོན་པོ་ཀླུ་སྒྲུབ་ཡིན་ས་ཡ། ད་མགོན་པོ་ཀླུ་སྒྲུབ་ཀྱིས་མདོ་ཀུན་ལས་བཏུས་པ། དེའི་འགྲེལ་པ་ད་རྒྱ་འགྲེལ་ཅིག་ཡོད་རེད། དེའི་ནང་ལོགས་ལ་འཁོར་རྣམ་བཞི་དེ་དགེ་སློང་དང་དགེ་སློང་མ། ཨ་ནི་དགེ་བསྙེན་དང་དགེ་བསྙེན་མ་སྐོར་གསལ་པོ་ཞེ་དྲག་གསུངས་ཡོད་རེད། ཨ་ནི་དེ་རིང་རེད་ཤག་ཨ་ནི་དེ་རིང་ཡིན་དུས་ཙང་ནས། ངས་ཁ་སང་སྔོན་མ་དེ། ཁོ་ཚོ་ཐར་རྒྱན་བགྲོ་གླེང་བྱེད་མཁན་ནི་ང་ཚོ་མཉམ་དུ་གད་མོ་འདྲ་ལངས་བྱུང་སོང་། ད་ང་ཚོ་བོད་པ་འདི་ཀླ་ཀློ་ཆགས་གྲབས་བྱེད་འདུག་ག་ག་རེ་ཟེར་ན་ཀླ་ཀློ་དང་མཐའ་འཁོབ་གཉིས་དོན་གཅིག་རེད་པ་ཅིག་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མཐའ་འཁོབ་གཙོ་བོ་དེ་ཆུ་ཚོད་ཀྱི་དབང་དུ་བྱས་པའི་མཐའ་འཁོབ་རུ་བཞག་པ་ཡིན་ན་འཁོར་རྣམ་བཞི་རྒྱུ་མ་རྒྱུ་བཤད་ཡོད་དུས་ད་ང་ཚོ་ཀླ་ཀློ་རུ་ཅིག་རེད་འདུག་ག་ཟེར་བྱས་དེ་འདྲ་ཅིག་གད་མོ་རུ་ལངས་བྱུང་སོང་། ད་གང་ལྟར་འདིའི་སྐད་ཆ་མ་རེད། ད་དཔེར་ན་དེང་སང་རུ་ཅིག་ཡིན་ན། Middle East དེ་འདྲའི་ལུང་པ་དེ་ཚོའི་ནང་ལོགས་ལ་ཕེབས་དངོས་གནས་དྲང་གནས་ཀྱི་ད་ཅིག་དམག་འཁྲུག་དང་འཐབ་རྩོད་ནང་འཁྲུག་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེ་འདྲའི་ཅིག་གི་ལུང་པ་ལ་སྐྱེས་པ་ཡིན་པ་ཡིན་ན་ག་འདྲ་ཡོང་ས་རེད། སྲོག་མགོ་ཐོན་མ་ཐོན་ཐེ་ཚོམ་དུ་ཆགས་བསྡད་ཡོད་རེད། ཆོས་སྒྲུབ་རྒྱུ་ཕ་ས་ཚུ་ཟེར་རེད། དེ་འདྲ་ཡིན་དུས་ཙང་ནས་ད་ནང་བཞིན་གྱི་ཡང་ད་ནང་བཞིན་གྱི་ཡང་ལུང་པ་ཁ་ཤས་འཛམ་བུ་གླིང་ལུང་པ་ཁ་ཤས་ལ་ཡང་དངོས་གནས་ཅིག་བཀྲེས་སྐོམ་གྱི་ད་དེ་འདྲའི་གི་དབུལ་ཞིང་ཕོངས་པའི་སྡུག་བསྔལ་ཆེན་པོ་ཡོད་བསྡད་པ་ད་དེ་འདྲའི་གི་ས་ཆ་དེ་འདྲ་ལ་ཡོད་རེད། འཐུང་ཆུ་ནི་ཁོ་རང་རག་གི་ཡོད་མ་རེད། མཚམས་མཚམས་ཅིག་འུ་ཐུག་དུས་ཙང་ཅིག་བ་ཕྱུགས་ཀྱི་གཅིན་པ་འདྲ་པོ་ཏིག་ཙམ་འཐུང་ན་མ་གཏོགས་གཞན་མ་རག་པའི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་ས་ཆ་ལ་ཡང་སྐྱེས་པ་ཡིན་ན་ག་འདྲ་ཡོང་ས་རེད། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་ཅིག་ང་རང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡང་གང་ལྟར། ཉམ་ཐག་པའི་གནས་ཚུལ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ས་ཆ་མང་པོ་ཞེ་པོ་ཅིག་ལ་ཡང་དམག་འཁྲུག་དང་ནད་ཡམས་དང་དབུལ་ཕོངས་ཀྱི་སྡུག་བསྔལ་ཡོད་པའི་ད་ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་ཚོའི་གི་ནང་ལོགས་ལ་ཡང་ཨ་ནི་ཅིག་སོ་སོ་རང་ཉིད་དེ་འདྲ་ཅིག་གི་ད་སྡུག་བསྔལ་གྱི་ནང་ལ་ཡང་ལྷུང་བྱས་དཀའ་ངལ་དེ་འདྲ་ཅིག་འཕྲད་པ་ཡིན་པ་ཡིན་ན་ཨ་ནི་ག་འདྲ་ཆགས་ས་རེད། གནས་སྟངས་ག་འདྲ་ཆགས་ས་རེད། དེ་འདྲ་ཅིག་གི་ང་ཚོ་ཅིག་བསམ་བློ་ཞིག་བཏང་བྱས། དེ་འདྲ་ཅིག་བསམ་བློ་ཞིག་བཏང་བྱས། ཨ་ནི་གཞི་ནས་ཅིག་དངོས་གནས་དྲང་གནས་ད་ལྟ་སོ་སོ་ལ་ཡ་ཆ་རྐྱེན་ག་འདྲ་ཅིག་ཡོད་པ། རེད་པ། སྤྱིར་བཏང་གི་ང་རང་ཚོ་ཅིག་ད་འཚོ་བའི་ཆ་རྐྱེན་ག་འདྲ་ཅིག་ཡོད་པ། ད་དེའི་ཐོག་ལ་ཡང་ཅིག་ཆོས་སྒྲུབ་པའི་ཆ་རྐྱེན་ག་འདྲ་ཅིག་ཡོད་པ། དེ་འདྲ་ཅིག་གི་ཐོག་ནས་ཅིག་བསམ་བློ་རུ་ཅིག་སྐོར་ཡོང་དུས་ཙང་ཨ་ནི་གཞི་ནས་ཅིག་སོ་སོ་ལ་གོ་སྐབས་མང་པོ་ཅིག་ཡོད་པ། ཚང་མར་བས་མཐུན་རྐྱེན་ག་ཚོད་ཅིག་འཛོམས་ཡོད་པ། འགལ་རྐྱེན་ག་ཚོད་ཅིག་དང་བྲལ་ཡོད་པ་དེ་གཞི་ནས་ཧ་གོ་ཐུབ་དགོས། ད་སོ་སོ་དེ་འདྲ་ཅིག་གི་འགལ་རྐྱེན། ག་རེ་ཟེར། འགལ་རྐྱེན་དུ་མ། འགལ་རྐྱེན་དང་བྲལ། མཐུན་རྐྱེན་དང་། མཐུན་རྐྱེན་དང་འབྱོར་བའི་སྐབས་དེ་འདྲ་ཅིག་ཡོད་པ་དེ་ག་རེ་མཚོན་ཐུབ་ཀྱི་རེད། ད་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། ད་དེ་གི་ཅིག་སོ་སོ་དཔེ་མེད་ག་རེ་ཞུ། ད་ཅིག་སོ་སོ་ཞེ་པོ་ཅིག་ཡིན་བསྡད་པ་ཅིག་འཇོན་ཐང་ཆེན་པོ་ཡིན་བསྡད་པ་རེད། དེ་འདྲས་ཀྱི་མཚོན་གྱི་མ་རེད། ད་གཙོ་བོ་གཙོ་བོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་ལ་དམིགས་བསལ་གྱི་ཅིག་འགན་ཁུར་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་མཚོན་ཐུབ་ཀྱི་རེད་ཟེར། ང་ཚོ་ལ་འདི་འདྲས་ཀྱི་མཐུན་རྐྱེན་བཟང་པོ་ཅིག་ཡོད། འགལ་རྐྱེན་དང་བྲལ་བའི་གི་གོ་སྐབས་བཟང་པོ་ཅིག་ཐོབ་པ་ཡིན་ཙང་། ཨ་ནི་སོ་སོའི་གི་ཅིག་དངོས་གནས་ལས་འགན་ཅིག་འཁུར། ད་ག་ནང་བཞིན་གྱི་དེ་འདྲ་བའི་གོ་སྐབས་མེད་པ་དེ་ཚོའི་ཆེད་དུའམ། དེ་ཚོའི་ཆེད་དུ་ཅིག་བསམ་བློ་གཏོང་དགོས་ཡ་ཅིག་དང་། དེ་ཚོའི་ཆེད་དུ་ཨ་ནི་གང་ལྟར་ཅིག་ག་རེ་རེད། ཅིག་སེམས་ཁུར་ལེན་དགོས་ཡ་རེད་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། དེ་འདྲས་ཅིག་བསམ་བློ་འཁོར་དགོས་ཡ་དེ། དལ་འབྱོར་གྱི་མི་ལུས་ཅིག་བསམ་བློ་འཁོར་དགོས་ཡ་རྒྱུ་མཚན་དེ། ད་གང་ལྟར་ཅིག་སོ་སོ་ལ་མཐུན་རྐྱེན་ཚང་ལུགས། འགལ་རྐྱེན་བྲལ་ལུགས། དེ་འདྲ་ཡིན་དུས་ད་མདོར་ན་སོ་སོ་ལ་ད་གང་ལྟར་ཨོ་པོ་ཅུ་ནི་ཊི་ཟེར་བ་རེད། དབྱིན་ཇིའི་སྐད་དུ་མ་སོང་ན་ཨོ་པོ་ཅུ་ནི་ཊི། གང་ལྟར་འདི་འདྲ་ཅིག་དམིགས་བསལ་ཅིག་ཡོད་པ་ཡིན་ཙང་དེ་བེད་སྤྱོད་ཡག་པོ་གཏོང་དགོས་ཡ་ཅིག་དང་། ཨ་ནི་དེ་ག་རེ་ཞུ་རེད། དོན་དང་ལྡན་པ་ཅིག་སོ་སོ་ལ་དེ་འདྲའི་ཅིག་གོ་སྐབས་ཐོབ་པ་དེ་དོན་དང་ལྡན་པ་ཅིག་ཡང་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འགྲོ་ཡ་རེད། ད་དཔེ་མཚོན་རེ་བྱས་པ་ཡིན་ན། ད་དཔེ་མཚོན་དེ་དངོས། ད་དེ་དཔེ་མཚོན་དངོས་གནས་ཅིག་རེད། ད་དཔེ་མཚོན་དངོས་གནས་ཅིག་བཞག་པ་ཡིན་ན། ཨི་རག་ལ། ཨི་རག་ཟེར་དེ་གྱང་ཤིང་གི་རེད་པ། ཨི་རག་ཨི་རག་ལ་ཡ་བུ་མོ་ཆུང་ཆུང་ཞིག་ཡོད་རེད། བུ་མོ་ལོ་ཆུང་ཆུང་ད་ལོ་ལྔ་དྲུག་ཙམ་མིན་འགྲོ། དེ་འདྲ་ཅིག་བུ་མོ་ཆུང་ཆུང་ཞིག་ཡོད་པ་བྱས། བུ་མོ་ཆུང་ཆུང་འདི་ཨ་མ་གྲོངས་ཚར། ཨ་མ་མེད། ཨ་མ་ཡོད་མ་རེད། ཨ་མ་ཤི་ཚར། ཨ་མ་ཤི་ཚར། དེ་འདྲ་ཅིག་བུ་མོ་ཆུང་ཆུང་ཅིག་ཡོད་རེད། དེ་བུ་མོ་ཆུང་ཆུང་འདི་གི་ཨ་ནི་དེ་སློབ་གྲྭའི་གི་ཕྱི་ལོགས་ཀྱི་ས་ཁྲ་ལམ་ཁ་སོགས་མ་རེད་པས། དེ་ལྟ་དེ་ས་ཁྲ་ལམ་ཁ་དེ་སི་མེན་ཊི་སོགས་མ་རེད། བི་ལ་སི་བླུགས་བཞག་པའི་ལམ་ཁ་དེའི་སྟེང་ལ་ཡ་ཨ་ནི་དེ་ག་རེ་ཟེར། སུ་ད་ཨ་མ་ཡིན་པ་འདྲ་བོ་ཅིག་དང་རི་མོ་འདྲ་བོ་ཅིག་ཆེན་པོ་ཅིག་བྲིས་བྱས། ཨ་མ་གི་རི་མོ་ཆེན་པོ་ཅིག་བྲིས་བཞག་ཨ་མ་རི་མོ་ཆེན་པོ་ཅིག་བྲིས། རི་མོ་ཆེན་པོ་ཅིག་བྲིས་བྱས། ཨ་ནི་མོའི་ཧང་ཀོག་དེ་ཕྱི་ལོགས་དེ་ལ། རི་མོ་དེ་ཕྱི་ལོགས་དེ། ཧང་ཀོག་དེ་དཔེ་གཟབ་གཟབ་བྱས་ཧང་ཀོག་དེ་ཕུད་ཕྱི་ལོགས་དེ་བཞག་དེ་ནས་མོ་རང་དེའི་རི་མོ་དེ་ཨ་མ་ཆེན་པོ་ཅིག་བྲིས་བཞག་རེད་པ། དེའི་གི་པང་ཟེར་མ་རེད། དེའི་དཀྱིལ་དེ་ལ་མོ་རང་ཉལ་བསྡད་རེད། ཨ་མ་ཤི་ཚར། ཨ་མ་ཡོད་མ་རེད་པ། དེ་ནས་ཨ་མའི་རི་མོ་ཅིག་བྲིས་བྱས། ཨ་མའི་རི་མོ་ཅིག་བྲིས་བྱས། ཨ་ནི་ད་མོ་རང་ག་རེ་དགོས་ཟེར་ན། ཨ་མ་དེ་ག་རེ་ཞུ་ཅིག་དྲན་གྱི་ཡོད་རེད། ཨ་མ་ཅིག་དགོས་སྙིང་འདོད་ཀྱི་ཡོད་རེད། ཡིན་ནའི་ཨ་མ་ཡོད་མ་རེད། ཨ་མ་མེད་དུས་ག་རེ་ཟེར་ན། ཨ་མའི་རི་མོ་ཅིག་ཆེན་པོ་ཅིག་བྲིས་བྱས། ད་དེ་གི་རི་མོ་དེའི་དཀྱིལ་དེ་ལ་ཡ་འདི་འདྲའི་བྱས་བྱས་གཟུགས་པོ་ཀུང་ཀུང་བྱས་བྱས་ཉལ་རེད། ད་དེ་གི་མོ་ལ་ད་སེམས་གསོ་རུ་སྤྲད་དགོས་རེད་པ། ད་བུ་མོ་ཆུང་ཆུང་དེ་སོ་སོ་ཨ་མའི་པང་ལ་ཉལ་བསྡད་ཡོད་བསམ་བསམ་རུ་ཅིག་དེ་འདྲ་ཅིག་ཚོར་བ་རུ་སྐྱེ་གི་ཡོད་རེད། ད་དེ་འདྲ་ཅིག་དངོས་སུ་བྱུང་བ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་དེ་ག་འདྲ་ཅིག་རེད་ད་དེ། འོ་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ང་ཚོ་ལ་ཡ། དེ་ལ་སྡུག་རུ་ཡིན་ན་ད་ཅིག་གོ་སྐབས་རེད་པ་ཅིག་དེ་ལ་ག་རེ་རེད། གོ་སྐབས་རྩ་ནས་མེད་བསྡད་པ་ཅིག་མོ་རང་ལ་ཨ་མ་ཐུག་ཡག་གོ་སྐབས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་དེ་ཅིག་ག་རེ་རེད། སེམས་གསོ་བཏང་ཟེར་ན་འདྲ་འདུག་ཡང་ན་དེའི་ནང་ལ་ཉལ་བ་ཙམ་ཞིག་ཨ་མའི་ཁོག་པང་ལ་ཉལ་བསྡད་ཡོད་བསམ་པ་རེད་པ། དེ་འདྲ་ཅིག་ཚོར་སྣང་རེད་པ་སྦྱིན་གྱི་ཡོད་རེད་པ། དེ་རིང་ཡིན་དུས་ད་ག་ནང་བཞིན་ང་རང་ཚོ་ད་ལྟ་ཅིག་དེ་དང་མི་འདྲ་བ་སྤུ་གུ་ཆུང་ཆུང་ལོ་ལྔ་དྲུག་ཚར་ནས་ཕ་མ་དང་བྲལ། ཕ་མ་མེད་པ་ཆགས་པ་དང་དེ་འདྲ་མི་འདྲ་བ། ང་རང་ཚོ་ལ་ད་ལྟ་ཅིག་དངོས་གནས་ཅིག་ད་གང་ཅིའི་ཆ་ནས་མཐུན་རྐྱེན་ཕུན་སུམ་ཚོགས་བསྡད་ཡོད་རེད། ད་ང་ཚོའི་གི་འདོད་པའི་གི་རྗེས་སུ་འབྲངས་ན་ག་དུས་ཡིན་ན་ཡང་ག་རེ་ཞུ་རེད་ཅེས་འདོད་བློ་ཁེངས་ཡ་ཡོད་མ་རེད། བྱས་ཙང་མཁས་པ་གཅིག་གིས་ལབ་པ་རེད། ཆོག་ཤེས་ཟེར་ཡག་དེ་རང་བྱུང་གི་རྒྱུ་ནོར་རེད། རང་བྱུང་གི་རྒྱུ་ནོར། ང་རང་ཚོ་ཆོག་ཤེས་ཟེར་ཡག་དེ་རང་བཞིན་གྱིས་ང་རང་ཚོར་ཡོད་བསྡད་པའི་རྒྱུ་ནོར་ཅིག་རེད། དེ་གཞན་ནས་བཙལ་དགོས་ཡག་ཅིག་དང་གཞན་ནས་སྒྲུབ་དགོས་ཡག་གཞན་ནས་ཉོ་དགོས་ཡག་གི་ཆགས་མ་རེད། རང་བཞིན་ང་རང་ཚོར་ཡོད་རེད། ང་ཚོས་ཆོག་ཤེས་བྱེད་ཤེས་ན་ང་ཚོ་ཕྱུག་པོ་རེད། ང་ཚོར་རྒྱུ་ནོར་ཡོད་རེད། ཆོག་ཤེས་བྱེད་མ་ཤེས་ན། འོ་ད་ཌོ་ལར་མི་ལིན་མང་པོ་བི་ལིན་མང་པོ་ཡོད་པ་ཡིན་ནའི། ཁོ་ད་དུང་ཅིག་སྤྲང་པོ་ཡིན་པ་ནང་བཞིན་གྱི་ད་དུང་ཅིག་འདོད་བློ་མ་ཁེངས་པ་ད་དུང་མ་རག་བསྡད་པ་རེད། ཅིག་མ་ཁེངས་བསྡད་པ་རེད། འདི་ཅིག་ཚོར་བ་ཅིག་མ་གཏོགས་ཅིག་ད་དངོས་གནས་འགྲིག་སོང་། ང་རང་ལ་དཔལ་འབྱོར་ཡོད། འབྱོར་པ་ཡོད་བསམ་བསམ་རབ་ཅིག་དེ་འདྲ་ཅིག་གི་འདོད་བློ་ཁེངས་པ་སྐད་ཅིག་ཀྱང་ཡོང་གི་ཡོད་མ་རེད། དེ་ནི་འདིའི་རྒྱུ་མཚན་དེ་ནི་ཆོག་ཤེས་ཟེར་བ་དེ་རང་བྱུང་གི་རྒྱུ་ནོར་རམ། དེ་ནི་ཅིག་ལྷན་སྐྱེས་ཀྱི་རྒྱུ་ནོར་ད་དེ་འདྲ་ཅིག་རེད། འོ་ད་བྱས་ཙང་ང་རང་ཚོ་ད་ལྟ་ཅིག་གོ་སྐབས་ག་ཚད་ཅིག་ཡོད་པ། ད་ག་ནང་བཞིན་མཐུན་རྐྱེན་ག་ཚད་ཅིག་ཡོད་པ། འགལ་རྐྱེན་ག་ཚད་ཅིག་དང་བྲལ་ཡོད་པ་དེ་བསམ་བློ་ཡག་པོ་ཞིག་བཏང་བྱས། ད་དམྱལ་བ་ཡི་དྭགས་དུད་འགྲོ་དང་ཀླ་ཀློ་དེ་ལྷ་ཚེ་རིང་པོ་དང་དེ་ཚོ་བསམ་བློ་བཏང་མ་གཏོགས་འགྲིག་གི་འདུག་ད་ཁྱད་པར་ཟེར་གྱི་མི་འདུག་ད། གང་ལྟར་ཡང་འཛམ་བུ་གླིང་འདིའི་ཐོག་ལ་ཡང་ད་ལྟ་ང་རང་ཚོ་འདིར་ཡང་གནས་མཆོག་རྡོ་རྗེ་གདན་ལ་ཡང་འཛོམས། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ཅིག་ཟ་ན་ཟ་ཆོག་སྡོད་ན་སྡོད་ཆོག་ད་ག་ནང་བཞིན་གྱི་དེ་འདྲས་ཀྱི་གང་ལྟར་སྤྱིར་གྱི་ག་རེ་ཞུ་རེད། འཚོ་བའི་མཐུན་རྐྱེན་ག་ལ་གང་འཚམ་ཡོད་པ་བྱས། དེའི་ཐོག་ལ་ཆོས་སྒྲུབ་པའི་མཐུན་རྐྱེན་ག་ལ་གང་འཚམ་ཡོད་པ་ཡིན་དུས་ཙང་ད་འདི་འདྲ་བའི་མཐུན་རྐྱེན་ཡོད་པ་དང་འགལ་རྐྱེན་བྲལ་བ་དེ། ཅིག་ང་རང་ཚོ་ཅིག་ཡིན་ཤག་ཤག་རེད་བསམ་གཏོང་དགོས་རེད་པ་ད། མི་མང་པོ་ཅིག་མཐུན་རྐྱེན་ཚང་དྲགས་ན་ཡང་ཁྱད་མཚར་ཞིག་འདུག་ཨ། ད་དེ་ཅིག་ཡིན་ཤག་ཤག་འདྲ་པོ་ཅིག་ད་འདི་ད་ང་ལ་ཅིག་ག་རེ་ཞུ་རེད། ཡོད་ཤག་ཤག་འདྲ་པོ་ཅིག་ཡིན་ཤག་ཤག་འདྲ་པོ་ཅིག་བསམ་བཏང་འདུག་ཨ། དེ་དེ་འདྲ་མ་རེད་པ། དཔེར་ན་བོད་ལ་ཡང་ང་ཚོ་སྔོན་མ་ཡོད་པའི་སྐབས་ལ་ཡང་ང་ཚོ་བོད་ལ་ཡང་མཚུར་ཕུ་དགོན་པ་ལ་ཡང་ང་སྔོན་མ་མཚུར་ཕུ་དགོན་པ་ཡོད་པའི་སྐབས་ལ་རེད། མཚུར་ཕུ་དགོན་པ་ཡོད་པའི་སྐབས་ལ་ཡང་མཚུར་ཕུ་དགོན་པའི་གྲྭ་པ་དེ་ཚོ་ད་ག་འདྲ་ཡོད་རེད་ཟེར། འཚོ་བའི་གནས་སྟངས་ག་འདྲ་ཡོད་རེད་ཟེར་ན། དེ་ད་ང་རང་ཚོ་རྒྱ་གར་ཡོད་པའི་དགེ་འདུན་པ་དེ་ཚོ་འཚོ་བའི་གནས་སྟངས་འདྲ་གི་མ་རེད། ག་འདྲ་བྱེད་ཀྱི་རེད་ཟེར་ན་ཁོ་ཚོ་ལ་ཡ། ཨོ་གྲྭ་ཤག་དེ་ནི་སོ་སོས་རྒྱག་པ་རེད། གྲྭ་ཤག་སོ་སོའི་བསྡད་སའི་གི་གྲྭ་ཤག་དེ་སོ་སོའི་གི་དཔལ་འབྱོར་བཏང་བྱས། སོ་སོའི་ནང་གི་དཔལ་འབྱོར་བཏང་ཡ་ཡོད་ན་བཏང་། གཞན་མ་གཏོགས་ཅིག་མི་རེ་དེ་ནི་འཚོལ་བྱས་སོ་སོ་བསྡད་ས་དེ་ནི་སོ་སོས་རྒྱག་དགོས་རེད། མ་གཏོགས་གཞུང་ནས་དངུལ་སྤྲད་ཡོང་མཁན་ཡོད་མ་རེད། པེ་ཤག་སྤྲད་ཡོང་མཁན་ཡོད་མ་རེད། དེ་ནི་ཁ་ལག་སོ་སོས་ཟ་དགོས་རེད། ཨ་ནི་ཞོགས་པའི་ཉིན་གུང་ཁ་ལག་དེ་སོ་སོས་ཟ་དགོས་རེད། ད་ཐེངས་གཅིག་ལ་ཡང་ང་སླེབས་ནས་མཚུར་ཕུ་དགོན་པ་སླེབས་ནས་ལོ་ཁ་ཤས་རྗེས་ལ་ཡ་ཇ་ཅིག་བཏང་བྱུང་། ཞོགས་པའི་ཇ་ཅིག་ལེན། དགོང་དག་ཇ་ཅིག་ལེན་ཡ་ཡོད་རེད། ད་དེ་སྐད་གྲགས་རབ་ཞིག་བྱས་ད་སྔོན་མ་ཡོད་མ་རེད་ད། ད་འདི་དམིགས་བསལ་ཞེ་པོ་ཅིག་རེད་ད། ཏོག་ཙམ་ཅིག་འབྱོར་པ་རབ་ཆེ་ཡོད་པའི་སྐད་ཆ་རེད་ད། ད་ཅིག་ཞེ་པོ་ཅིག་དེ་ཞོགས་པའི་ཇ་ཅིག་ལེན་ག་འགྲོ་ཡ། དགོང་དག་ཇ་ཅིག་ལེན་ག་འགྲོ་ད། དེ་ཞེ་པོ་ཅིག་སྐད་གྲགས་ཞེ་པོ་ཅིག་ད། ཚོགས་ཡོད་ན་ད་ཚོགས་ནང་ལ་ཅིག་ཁ་ལག་རེ་སྤྲད་ཀྱི་རེད་བ། གཞན་མ་གཏོགས་ཅིག་སོ་སོའི་གི་ཤག་ནང་ལོགས་ལ་སོ་སོའི་གི་དེ་ག་རེ་ཞུ་རེད། ཅིག་ཁ་ལག་དེ་ཚོ་སོ་སོས་བཟོ། སོ་སོས་འགྲོ་སོང་བཏང་དགོས་རེད་མ་གཏོགས་གཞུང་ནས་སྤྲད་ཡོང་མཁན་དང་བྱས་ཡོང་མཁན་གང་གང་ཡོད་མ་རེད། ད་ཡིན་པ་ཡིན་ན་ད་དུང་པའི་ཚུལ་བཀའ་འགྱུར་བཏང་ཨ་ནི་ཅིག་རྡུང་རྡེག་བཏང་འདྲ་མི་འདྲ་བྱེད་ཀྱི་རེད་ད། ད་ཡིན་ནའི་དཔེ་ད་ལགས་སོ་ད་ལགས་སོ་ཡིན་ཤག་ཤག་ད་དེ་མ་གཏོགས་ད་དེ་ཞེ་པོ་ཅིག་ག་རེ་ཞུ་རེད་ད། བརྙས་བཅོས་ཞེ་པོ་ཅིག་བཤད་སོང་བསམ་བསམ་ར་བ་ཅིག་དང་དེ་མ་འོས་མ་འཚམ་པ་ར་ཞེ་པོ་ཅིག་བྱས་སོང་བསམ་བསམ་ར་གང་ཡང་ཡོད་མ་རེད། ད་དེ་ལ་བསྡུར་བ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་རང་ཚོ་པའི་ཚང་མ་ལོ། བསྡད་ས་ཡིན་ན་ཡང་གཞུང་གི་གྲ་སྒྲིག་བྱེད། ཁ་ལག་ཡིན་ན་ཡང་གཞུང་གི་གྲ་སྒྲིག་བྱེད། ཨ་ནི་དུག་ལོག་དེ་ཚོ་གཞུང་གི་གྲ་སྒྲིག་བྱེད། ཨ་ནི་གདན་དེ་ཚོ་གཞུང་གི་གྲ་སྒྲིག་བྱེད། ད་དེ་འདྲ་ཅིག་ཚང་མ་ལོ་པའི་ཅིག་བྱས་ཡོང་དུས་ཙང་ནས་ཡང་ང་ཚོ་ཅིག་འཚོ་བ་རུ་སྐྱེལ་ད་དེ་གྲ་སྒྲིག་ཅིག་བྱས་བཞག་པ་དེ་ཧ་ལས་ཡག་གང་ཡང་མེད། དེ་ད་ཡིན་ཤག་ཤག་རེད། དེ་ཡིན་པ་རེད་བ་བསམ་བསམ་རུ་ཅིག་རེད་བ། ང་ཚོ་དགུན་ཆོས་སླེབས་ཁོ་གྲ་སྒྲིག་མ་བྱས་ནས་ཡིན་ཤག་ཤག་རེད་བ་བསམ་བསམ་རུ་ཅིག་དྲན་གི་རེད་བ་ད་དེ། ད་དུང་ཏོག་ཙམ་འགྲིག་མི་འདུག་ད་དེ་གང་བྱས་རེད་བསམ་བསམ་རུ་ཅིག་དྲན་གི་རེད་བ་ད། དེ་ནས་དུས་ཙང་ནས་ད་ལམ་སང་གི་ཡིན་ཤག་ཤག་ཡོད་ཤག་ཤག་རུ་ཆགས། ད་ཡིན་ན་ཡང་དེ་ཚོ་ཡིན་ཤག་ཤག་ཡོད་ཤག་ཤག་བྱེད་ཡག་དེ་ཚོ་ཚང་མ་གནམ་ནས་མར་བབས་ཡོང་ས་ནས་སྐྱེས་ཡོང་དེ་འདྲ་གང་ཡང་ཡོད་མ་རེད། དེ་གི་དེ་ཚང་མ་ལོ། འགྲོ་སོང་མང་པོ་ཞེ་པོ་ཞིག་བཏང་བྱས། ད་ལོ་ན་ནིང་དེ་གུར་གྱི་ནང་ལ་བསྡད་དུས་ཙང་ནས་གདན་དེ་ལོ་དང་པོ་དེ་ལ་གདན་སྲབ་དྲགས་འདུག་མཐུག་རུ་ཅིག་བཏང་། ད་ད་རེས་ལོ་གསུམ་པ་དེ་ཡིན་དུས་ཙང་ད་ད་ལོ་དཔེ་གདན་མཐུག་པོ་ཞེ་པོ་ཅིག་ག་རེ་ཟེར་རྒྱ་གར་ལྷོ་ཕྱོགས་ནས་བཟོས་ཡོང་རེད། ག་རེ་ཟེར་དེ་ག་རེ་ཟེར་དེ་མིང་ལ། དེ་ག་རེ་བཟོས་ཟེར་ཅིག་ཤིང་ཏོག་ཅིག་ཟ་ཡོད་པ་ག་རེ་ཟེར། ཀོ་ཀོ་ནཊ་བསྡད་ནས་ཅི་རེད་བསམ། དེ་གཅིག་པོ་ལ་ཕལ་ཆེར་300,000་ཙམ་ཕྱིན་ཡོད་ས་རེད། དེ་ཚོ་ཚང་མ་ལོ་ལ། བྱས་ཙང་ད་དེ་འདྲ་ཞིག་གི་ག་རེ་ཞུ་བའི་གདན་རེ་བ་ཅིག་འདུག་གྲ་སྒྲིག་བྱས་ཡོད་དུས་ཙང་ནས། ད་གང་ལྟར་དེ་གཅིག་པོ་ལ་ད་གང་ལྟར་དེ་ཚོ་ཚང་མ་ལོ་ཅིག་གནམ་ནས་མར་བབས་ཡོང་བ་འདྲ་ཅིག་ས་ནས་ཡང་སྐྱེས་ཡོང་བ་འདི་གང་ལྟར། ད་ཅིག་ང་ཚོའི་དཔལ་འབྱོར་གྱི་ཡོང་སྒོ་གཞན་དག་ཡོད་མ་རེད། ང་ཚོས་ཚོང་ནི་རྒྱག་གི་ཡོད་མ་རེད། ང་ཚོ་ལ་ཅ་ལག་ནི་བཙོང་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ད་ག་དེ་ག་དེ་ཚང་མ་ལོ་ཅིག་དད་པ་ཅན་དང་སྦྱིན་བདག་དེ་ཚོས་ཕུལ་བཞག་པ་དེ་འདྲ་རྐྱང་རྐྱང་རེད་བ། ད་དད་པ་ཅན་དང་སྦྱིན་བདག་དེ་ཚོའི་ཁོ་ཚོའི་མང་ཆེ་ཅིག་ཚང་མ་ལོ་རྒྱུ་ཕྱུག་པོ་འདི་གས་མ་རེད། ད་སོ་སོའི་གི་གང་ཡོད་པ་དེ་དངོས་གནས་དྲང་གནས་ཀྱི་གཏོང་ཕོད་ཆེན་པོའི་སྒོ་ནས་ཕུལ་བཞག་པ་ཅིག་རེད་མ་གཏོགས། དེ་འདྲའི་ཕུལ་མཁན་མང་ཆེ་འབྱོར་པ་དེ་འདྲ་ཡང་ཡོད་མ་རེད་ད། འབྱོར་པ་ཡོད་པ་ཡིན་ན་ཡང་དེ་ཚོའི་གི་དཀའ་ངལ་བརྒྱབ་ནས་དཀའ་ལས་བརྒྱབ་ནས་འབྱོར་པ་དེ་ཚོ་ཡོང་བ་བཟོས་ཤེས་ར་མ། ད་དེ་གནམ་ནས་མར་བབས་ཡོང་བ་དེ་ས་ནས་ཡང་སྐྱེས་ཡོང་གི་མ་རེད་པ། འོ་ད་དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ང་ཚོས་ཡང་མཚམས་མཚམས་ཅིག་མཐུན་རྐྱེན་རབ་ཏུ་ཆེ་དྲགས། མཐུན་རྐྱེན་འབྱོར་དྲགས་ན། ཨོ་ད་ཡིན་ཤག་ཤག་བྱེད་ཡ་རོ་ཅིག་ད་ཡོད་ཤག་ཤག་བྱེད་ཡ་རོ་བསམ་བློ་བྱེད་དོ་དེ་འདྲའི་མ་ཡིན་པ་བྱེད་ཅིག་བསམ་བློ་ཡག་པོ་བཏང་བྱེད། ཨོ་ད་འདི་འདྲ་ཅིག་ང་རང་ཚོར་དེ་འདྲ་མཐུན་རྐྱེན་འདི་འདྲ་ཡོད་པ་བྱེད། འགལ་རྐྱེན་འདི་འདྲ་དང་བྲལ་བ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་དངོས་གནས་ང་ཚོ་ལ་གོ་སྐབས་དམིགས་བསལ་ཅིག་ཡོད་པ་དེ་ག་རེ་མཚོན་གྱི་རེད་ཟེར་ན། ང་ཚོ་ལ་འགན་ཁུར་དམིགས་བསལ་ཅིག་ཡོད་པ་མཚོན་གྱི་ཡོད་རེད། ཨོ་ད་དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་གི་བསམ་བློ་ཐུགས་བསམ་བཞེས་དགོས་ཡ་དེ། ཨོ་ད་དེ་རིང་ཡིན་དུས་ཙང་ནས་ང་ཚོ་དལ་འབྱོར་གྱི་མི་ལུས་ཟེར་དེ་སྐབས་འདི་ལ་གསུངས་པ་ནང་བཞིན་དལ་འབྱོར་གྱི་མི་ལུས་དེ་འདྲ་གི་རྟེན་རྩ་ཆེན་པོ་དེ་འདྲ་ཅིག་ཐོབ་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དམ་པ་ཅིག་སྒྲུབ་ཡག་ཡོད་པ་ཅིག་དང་སྒྲུབ་ཐུབ་ཡག་ཅིག་ཡོད་པ། ད་དེ་འདྲ་ཅིག་རྟེན་འདི་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་སྒྲུབ་དགོས་ཡག་ཡིན་པ་དེ་མཚོན་གྱི་ཡོད་རེད། དེ་རིང་དེ་འདྲ་གི་ག་རེ་ཞུ་བའི་ཅིག་བསམ་བློ་འདྲ་པོ་གཏོང་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས། ད་ལྟ་འདི་ལ་ཡ། ངན་སོང་གསུམ་གྱིས་མི་ཁོམ་པའི་གནས་བརྒྱད་ཀྱི་དོང་ལ་ཉ་འདར་ཡེ་ཡེ་བྱས་སོང་དུས་ཙང་ནས་ག་རེ་ཞུ་ཟེར་ན། འདི་འདྲས་ཀྱི་བསམ་བློ་བཏང་དགོས་རེད། ངན་སོང་གསུམ་མི་ཁོམ་པའི་བརྒྱད་དེ་དོང་འདྲ་པོ་ཅིག་ཡོད་པ་བསམ་བློ་བཏང་། དོང་དེའི་ནང་ལ་དཔེར་ན་དོང་དེ་དོང་བརྒྱད་ཡོད་པ་བསམ་བློ་བཏང་། དོང་ཟེར་དུས་ཙང་ནས་ཅིག་ས་ལ་དོང་ཆེན་པོ་བྲུས་བྱས་པ་དེ་རེད་ཤག་པ། ད་དོང་བརྒྱད་ཡོད་པ་ཙང་དོང་དེ་གི་ཁ་དེ་ལ་ཡ་སོ་སོའི་རྐང་པ་དེ་དོང་དེ་ཁ་ལ་བཞག་བཞག་རེད། དེ་ནས་སྐྲག་ནས་སྐྲག་དུས་ཙང་ནས་ཉ་དེ་འདར་ཡོང་གི་ཡོད་པ། ཉ་དེ་འདར་ནས་འདར་ཁྲིག་ཁྲིག་རེ་ཟ་འགྲོ་ཟ་འགྲོ་བྱས་ནས་ཨ་ནི་ཉ་འདར་ཁྲིག་ཁྲིག་བྱས་ནས་འདར་ཡེ་ཡེ་དེ་འདྲས་ཅིག་ཡོད་པ་བསམ་བློ་བཏང་ནས། རྐང་པ་གཅིག་འདྲེད་སོང་ན་གདོང་སྣ་གཅིག་འདྲེད་སོང་ན། ཡང་མིན་ན་དམྱལ་བ་ལ་ལྷུང་ཡ། ཡང་ན་ཡི་དྭགས་ལ་ལྷུང་ཡ། ཡང་ན་དུད་འགྲོ། ཡང་ན་ལྷ་ཚེ་རིང་པོ། ད་དེ་འདྲས་ཅིག་ལྷུང་ཡ་ཡིན་པ་ཅིག་ད་དེ་འདྲས་ཅིག་བསམ་བློ་བཏང་ནས། འོ་ད་དེ་གི་དོང་གི་ཁ་དེ་ལ་ཡ་ཉ་འདི་འདར་ཡེ་ཡེ་བྱས་ནས་དེ་འདྲས་ཅིག་ཡོད་པ་བསམ་བློ་གཏོང་དགོས་རེད། འོ་ད་དེ་འདྲས་བྱས་ཡོང་དུས་ཙང་ནས་ད་གོ་སྐབས་དེ་ཤོར་ཉན་གི་མ་རེད་གསུངས། ད་མདོར་ན། གང་རྙེད་པར་དཀའ་བ་ནི་མི་ཁོམ་པའི་གནས་བརྒྱད་སྤངས་པའི་མི་ལུས་ཐོབ་པ། བསྟན་པ་དར་བའི་ཡུལ་དུ་སྐྱེ་བ། དབང་པོ་ལ་སྐྱོན་མེད་པར་ཚང་བ། ལས་ཀྱི་མཐའ་མ་ལོག་པ། ཆོས་ཀྱི་གནས་ལ་དད་པ་དང་རང་འབྱོར་ལྔ་དང་། སངས་རྒྱས་འཇིག་རྟེན་དུ་བྱོན་པ། དེས་ཆོས་གསུངས་པ། དེའི་བསྟན་པ་མ་ནུབ་པར་གནས་པ། དེའི་རྗེས་སུ་འཇུག་པ། བསྟན་པ་འཛིན་པ་ཡོད་པ། རང་ལ་འཇུག་པར་འདོད་པ། བསྟན་པ་འཛིན་པ་ཡོད་ལ་རང་ཡང་འཇུག་པར་འདོད་པ། སྦྱིན་བདག་གིས་བརྩི་བའི་ཆོས་ཀྱི་མཐུན་རྐྱེན། བསོད་སྙོམས་སྟེར་བ་ཡོད་པ། གཞན་འབྱོར་ལྔ་སྟེ། དེ་ལྟར་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རྣམ་པར་དག་པ་འདི་ནི། རྒྱ་མཚོ་ཆེའི་གཉའ་ཤིང་རུས་སྦལ་གྱི་དཔེ་ལ་སོགས་དཔེར་བྱ་བ་བརྒྱ་དང་སྟོང་གིས་རྙེད་པར་དཀའ་བའི་ཚུལ་ལ་ཉིན་མཚན་དུ་གཞིགས་ཤིང་བསམས་ནས། མི་ལུས་སྟོང་ལོག་དལ་འབྱོར་སྟོང་ཟད་དུ་མ་སོང་བ། དགེ་བའི་ལས་ལ་དལ་བ་མེད་པར་བརྩོན་པར་བྱ་སྟེ། སྔར་བཞིན་བླ་མའི་རྣལ་འབྱོར་བསྒོམས་ནས། དོན་ཆུང་ཚེ་འདིའི་བྱ་བས་མི་གཡེང་བར། དོན་ལོག་སྡིག་པའི་ལས་ལ་མི་འཇུག་པར། དོན་ལྡན་གནས་དལ་འབྱོར་ཐོབ་པ་དོན་ཡོད་པ། དོན་ཆེན་ཐམས་ཅད་མཁྱེན་པའི་ལམ་བགྲོད་པའི། བསམ་སྦྱོར་ཁོ་ནས་ཉིན་མཚན་དུས་དང་། བླ་མ་དཀོན་མཆོག་རྣམས་ཀྱིས་བྱིན་གྱིས་རློབས། ཞེས་གསོལ་བ་དྲག་ཏུ་བཏབ། མི་ལུས་སྟོང་པར་ཟད་པ་དང་སྡིག་པའི་ལས་ལ་སྤྱོད་པ་ལ་སྙིང་རྗེ་བསྒོམ། དེ་ལྟར་བླ་མ་ལ་མོས་གུས་དང་སེམས་ཅན་ལ་སྙིང་རྗེ་ཚད་མེད་པ་ཞིག་སྐྱེས་པའི་ཚེ། འཇིག་རྟེན་ཚེ་འདིའི་དལ་འབྱོར་སྒྲུབ་པའི་བྱ་བ་ངན་པ་ཐམས་ཅད་ལ་དུག་ཅན་གྱི་ཟས། དོང་ཁར་མི་འགྲོ་བ་ལྟར། དང་ཟས་དོང་ཁར་མི་འགྲོ་བ་ལྟར་བློས་ལིང་གིས་ཐིངས་ནས། དལ་འབྱོར་དོན་ཡོད་དུ་བྱས་པས་བརྣག་པ་ཆེན་པོ་སྐྱེས་པ་ན། བླ་མ་རང་ལ་བརྟེན་དེ་འདྲའི་དྲན་པ་ཡེངས་མེད་དེ་ཉིད་ཀྱི་ངང་ལ་རྩེ་ནས་མཉམ་པར་བཞག། རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་ལྟར་བསྒོམ་ཞིང་གསོལ་བ་བཏབ། དལ་འབྱོར་དོན་ཡོད་དུ་བྱས་པའི་བྱིན་རླབས་རྒྱུད་ལ་ཞུགས་པར་བྱའོ། ད་དེ་འདྲའི་བརྒྱུད་རིམ་འདྲ། ད་དེ་ནས་དུས་ཚོད་གོ། དུས་ཚོད་རྫོགས་ཚར་ཤག། འོ་ད་དེ་འདྲ་ཡིན་དུས་ཙང་འདི་འདྲའི་གི་ཐོག་ནས་ག་རེ་ཞུ་བའི་ཅིག་ ཨ་ནི་གཞན་དག་མི་གསལ། ཞུ་བྱ་ར་བ་དེ། ད་ལོ་ཡ་ནི་བསྡུས་རྟགས་བློ་གསུམ་ལ་ཡང་རྩོད་པ་བྱེད་ཡག་གི་ལོ་ཐ་མ་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་བློ་རིག་དང་རྟགས་རིགས་དེ་ཡོངས་འཛིན་རྣམ་རྒྱལ་གྲགས་པས་མཛད་བཞག་པའི་རིགས་ལམ་གསལ་བྱེད་དེ་ངོ་མ་ནི་ཅིག་སྔོན་མ་དེ་མཚན་ཙམ་ཡང་གོ་ཡ་ཡོད་མ་རེད། ད་ཕྱིས་སུ་ང་ཚོའི་ལག་པ་དེ་འདྲས་ཅིག་ཐོབ་བྱས། ད་དེའི་ཐོག་ནས་ཅིག་ད་རང་ལུགས་ཀྱི་ཟུར་མར་བས་ད་ཅིག་རང་ལུགས་ཀྱི་ད་བསྡུས་རྟགས་བློ་གསུམ་ལ་སྦྱང་བརྩོན་གནང་འདོད་པ་དེ་ཚོས་ཀྱི་ཅིག་སྦྱང་བརྩོན་གནང་ས་ར་བ་ཅིག་ཡོད་པ་དེ་འདྲ་ཅིག་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ད་ནི་དེའི་རྗེས་ལ་ཡ་བསྡུས་གྲྭའི་གི་རྩ་ཚིག་དེ་ང་ཚོའི་ལག་པར་འབྱོར་བྱས། ད་བསྡུས་གྲྭའི་རྩ་ཚིག་དེ་ལ་ཡ་ཨ་ནི་ཅིག་མཛད་པ་པོ་ཅིག་ག་རེ་ཞུ་བ་ཅིག་གསུམ་ཙམ་ཅིག་ཡོང་དེ་ཡོད་རེད། ད་ཅིག་བསྡུས་གྲྭའི་རྩ་ཚིག་གཅིག་ཡིན་པ་ཅིག་རྩོད་པ་ཅན་རོ་ཅིག་བླ་བྲང་བཀྲ་ཤིས་འཁྱིལ་གྱི་མཁས་པ་དེ་མཁས་དབང་དེ་ཚོས་གསུངས་པ་ཡིན་ན་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་ཡིན། གདན་ས་བཀྲ་ཤིས་ལྷུན་པོའི་གི་དེ་མཁས་པ་དེ་ཚོས་གསུངས་ན་ཨ་ནི་ཀུན་མཁྱེན་ཤཱནྟི་པས་མཛད་པ་ཡིན། ཨ་ནི་དེ་ནས་ཅིག་ཀམ་ཚང་གི་མཁས་པ་དེ་ཚོས་གསུངས་ན་ཨ་ནི་ཞྭ་དམར་དེ་ག་རེ་ཆོས་ཀྱི་དབང་ཕྱུག་གིས་མཛད་པ་ཡིན། ད་གང་ལྟར་ཡང་ངོ་མ་དེ་ཡང་ང་ཚོས་ཧ་གོ་བ་མ་རེད་ད་དེ། ད་ཕྱིས་སུ་ཏོག་ཙམ་ཅིག་ག་རེ་ཞུ་ཅིག་ཚང་མས་ཅིག་དོ་སྣང་རུ་བྱས་བྱས་ཨ་ནི་གཞི་ནས་ཅིག་ཧ་གོ་བ་རེད་མ་གཏོགས་ངོ་མ་ད་དེའི་ཚོར་དོགས་པ་ཙམ་སྐྱེ་གི་ཡོད་མ་རེད། དེ་རིང་རྒྱུ་མཚན་དེའི་རྒྱུ་མཚན་བརྟེན་ནས་གང་ལྟར་དེ་འདྲ་ཅིག་གི་ད་བསྡུས་གྲྭའི་རྩ་ཚིག་དེ་འདྲ་ཅིག་ང་ཚོར་ཐོབ་པ་རེད། འོ་ད་དེ་རིང་རྒྱུ་མཚན་དེའི་རྒྱུ་མཚན་ལ་བརྟེན་ནས། ད་དེའི་གི་ད་ལོ་བསྡུས་གྲྭའི་གི་རྩ་ཚིག་དེའི་གི་ག་རེ་ཞུ་རེད། ང་ཚོ་བསྡུས་གྲྭའི་གི་དེབ་གསུམ་པ་དེའི་ནང་ལོགས་ལ་ཡ། དེ་རྩ་ཚིག་དེའི་གི་འགྲེལ་པ་རུ་ཅིག་དེའི་རྩ་ཚིག་རྩོམ་བྱང་། རྩོམ་པ་མཐར་ཕྱིན་པའི་རྩོམ་བྱང་གི་འགྲེལ་པ་རུ་ཅིག་ཏུ་རྒྱབ་ཞུ་བ་རེད། དེ་འགྲེལ་པ་དེ་དེ་རྩོམ་བྱང་དེ་ཀུན་མཁྱེན་ཤཱནྟི་པས་ག་རེ་ཞུ་བ་ཅིག་མཛད་པ་རེད་ཟེར་དེ་རྩ་ཚིག་དེའི་ནང་ལོགས་ལ་དེ་རྩོམ་བྱང་དེ་ཡོད་མ་རེད། ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་ཡིན་ཟེར། བཀྲ་ཤིས་ལྷུན་པོའི་པར་མ་ཟེར། བཀྲ་ཤིས་ལྷུན་པོའི་གི་རྩ་ཚིག་བཀྲ་ཤིས་འཁྱིལ་གྱི་རྩ་ཚིག་དེའི་ནང་ལོགས་ལ་དེ་རྩོམ་བྱང་དེ་ཡོད་རེད། འོ་ད་དེ་རིང་ཡིན་དུས་ཙང་ནས་ད་མ་གཞི་བཀྲ་ཤིས་འཁྱིལ་གྱི་རྩ་ཚིག་དེ་ལས་ཏོག་ཙམ་མི་འདྲ་ཡོད་ཟེར། བཀྲ་ཤིས་འཁྱིལ་ཁོ་རང་གི་རྩ་ཚིག་དང་ཡང་མཚན་ཉིད་དགོན་པ་ཨ་མཆོག་མཚན་ཉིད་དགོན་པ་དེ་གི་རྩ་ཚིག་དང་དེ་ཚོ་ཏོག་ཙམ་མི་འདྲ་ཡོད་ས་རེད། དེ་རིང་རྗེས་ལ་རྩ་ཚིག་དེ་ལ་ཡང་འགྲེལ་པ་ཞིག་བརྒྱབ་ཤོག་དེ་འགྲེལ་པ་འདི་ད་གཙོ་བོ་ངས་ཅིག་བྲིས་པའི་སྐད་ཆ་རབ་ཅིག་རེད། བྱས་ཙང་དེའི་གི་སྐད་ཆ་སང་ཉིན་དུས་ཚོད་བྱུང་སོང་ན་དེའི་གི་རྩོམ་བྱང་དེ་རྩ་ཚིག་དེའི་ཐོག་ནས་ཁྱེད་རང་ཚོར་མར་འགྲེལ་བཤད་མདོར་བསྡུས་རབ་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ག་རེ་ཟེར་ན་དེ་དཔྱད་པ་བྱེད་སྟངས་རབ་ཅིག་བསམ་བློ་གཏོང་སྟངས་རབ་ག་འདྲ་ཡིན་མིན་ད་དེའི་གི་ཐོག་ནས་ཅིག་ག་རེ་དེ་རེད་ཅིག་རེད། གཅིག་དེ་རེད། ད་དེ་ནས་གཉིས་པ་དེ་ཨ་ནི་དགུན་ཆོས་ཀྱི་མཛད་རིམ་མཐའ་མ་ཟེར་མ་རུ་ད་དེ་དང་པོའི་མཐའ་རྒྱན་གྱི་ཐོག་ལ་ཡང་བགྲོ་གླེང་བྱེད་ཡག་དེ། ཉི་མ་བཞིའི་རིང་ལ་བགྲོ་གླེང་བྱེད་ཡག་དེ་རེད། ད་དང་པོའི་མཐའ་རྒྱན་གྱི་ཐོག་ལ་ཉི་མ་བཞི་དང་པོའི་མཐའ་རྒྱན་དེ་ཨ་ནི་ག་རེ་ཞུ་བ་ཅིག་དེ་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་མཉམ་མེད་བཀའ་བརྒྱུད་དྭགས་པོ་རིན་པོ་ཆེ་དེ་ཨ་ནི་ད་གང་ལྟར་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པ་ཉམས་སུ་ལེན་མཁན་དེ་འདྲ་ཅིག་གི་སྐྱེས་བུ་དམ་པ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་ངག་གི་ཅིག་རྩ་བ་འདྲ་བོ་འདི་དྭགས་པོའི་མཐའ་རྒྱན་དང་ལམ་མཆོག་རིན་པོ་ཆེའི་ཕྲེང་བ་འདི་ཆགས་བསྡད་ཀྱི་འདུག་ལྷག་པར་དུ་དྭགས་པོའི་མཐའ་རྒྱན་འདི་ད་ལམ་རིམ་འདི་ཆ་ཚང་བ་ཅིག་སྐྱེས་བུ་གསུམ་གྱི་ལམ་རིམ་ཆ་ཚང་བ་ད་གང་ལྟར་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཡོད་པ་ཡིན་དུས་ཙང་ད་དེ་གི་དེ་ལ་ང་ཚོ་ཅིག་ད་ལྟ་བར་དུ་ང་ཚོ་དྭགས་པོ་བཀའ་བརྒྱུད་པ་རྣམས་ཀྱིས་དེ་ག་ཚོད་ཅིག་གི་བསམ་པ་ནང་བཞིན་ཅིག་གི་དེ་ལ་ཡང་དོ་སྣང་ཡག་པོ་ཅིག་དང་དེ་ལ་ཡང་དེ་ཅིག་བསམ་པ་ནང་བཞིན་ཅིག་ཡག་པོ་ཅིག་ཡོང་ཐུབ་ཀྱི་མི་འདུག་བསམ་བསམ་རེད་པ། ཅིག་ད་དེ་ཡིན་དུས་ཙང་ད་མ་འོངས་པ་ལ་ཡང་ཅིག་ཚང་མ་དེ་འདྲའི་ཐོག་ལ་ཡང་དོ་སྣང་ཡོང་ཡག་དང་ཅིག་དངོས་གནས་དྲང་གནས་ཀྱི་དྭགས་པོའི་མཐའ་རྒྱན་འདི་གཞུང་ དངོས་གནས་ག་རེ་ཞུ་རེད། སྤུས་དག་པོ་དང་ད་ག་ནང་བཞིན་གྱི་གཞུང་བཟང་པོ་ག་འདྲ་ཅིག་ཡིན་མིན་དེ། མི་མང་པོ་ཅིག་གི་གོ་རྟོགས་ཡོང་ཡག་གི་ཆེད་དུ་འདིའི་ཐོག་ལ་ཡང་བགྲོ་གླེང་བྱེད་ཡག་རེད། གཅིག་བྱས་ན་ད་བགྲོ་གླེང་དེ་ལོ་གསུམ་ཙམ་ཅིག་རིང་ལ་ཡང་བགྲོ་གླེང་བྱེད་དགོས་ཡག་རེད། འདི་འདྲ་ཆགས་ས་རེད། དེ་འདྲ་ཡིན་དུས་ཙང་ད་ད་ལོ་ལོ་དང་པོ་རུ་ཆགས་བསྡད་ཡོད་རེད། བྱས་ཙང་དེ་གི་བགྲོ་གླེང་ཡོང་ཡག་གི་ཆེད་ད་ད་ལྟ་དེ་ང་ཚོ་བཤད་གྲྭ་ཁག་ནས་དེ་འདྲའི་གི་ཁོ་རང་ཚོ་བགྲོ་གླེང་བ་མང་ཁ་ཤས་ད་མི་དགུ་ཡོད་རེད། མི་དགུ་པོ་དེ་གི་རྡ་རམ་ས་ལ་ལ་རྒྱུད་སྟོད་ལ་ཡང་ང་བསྡད་ས་དེ་ལ་ཕེབས་བྱས། ཨ་ནི་ཟླ་བ་གཅིག་ཙམ་ཅིག་ནང་ལ་ཉམས་ཞིབ་གནང་། ཟླ་བ་ཕལ་ཆེར་གཉིས་མ་ཟིན་ཙམ་དེ་འདྲའི་རིང་ལ་ཡང་ཉམས་ཞིབ་གནང་། ཨ་ནི་ཅིག་གཙོ་བོ་དེ་ཐར་རྒྱན་གྱི་དཔེ་མི་འདྲ་བ་དང་པོ་དེ་ཉམས་ཞིབ་བྱེད་སྟངས་རབ་དེ་ག་རེ་ཟེར་ན། ད་ཐར་རྒྱན་ལ་དཔེ་མི་འདྲ་བ་མང་པོ་ཅིག་ཡོད་རེད། དེ་ཡིན་པས་ན་དཔེ་ཀུན་གྱི་ནང་ནས་ཅིག་དག་ཤོས་རབ་ཁུངས་བཙན་ཤོས་རབ་དེ་ཡངས་པ་ཅན་གྱི་པར་མ་ཟེར་ཡ་དེ་ཡིན་ཟེར་བྱས་བྱས་ད་དེ་འདྲ་ཅིག་མཁས་པ་མང་པོ་ཅིག་གསུང་གི་ཡོད་རེད། བྱས་ཙང་དང་པོ་དེ། ཉམས་ཞིབ་བྱེད་ས་གི་མ་ཕྱི་ཨ་མ་དེ་ཡངས་པ་ཅན་གྱི་དཔེ་དེ་ལ་ཡང་ཁུངས་བཅོལ། ད་དེ་ནས་ད་དེ་མ་ཡིན་པའི་དཔེ་ཅིག་འབྲུག་པར་མ་ཟེར་བ་སྡེ་དགེ་པར་མ་ཟེར་བ་དེ་འདྲའི་གི་པར་མ་གཞན་དག་ལ་ཡང་དཔེ་བསྡུར་བྱས། དེ་ནས་དེའི་རྗེས་ལ་ཡང་ལུང་ཁུངས་བཙལ། ད་ཅིག་ལུང་ཁུངས་ཁ་ཤས་ཐར་རྒྱན་ནང་ལོགས་ལ་ཡང་ལུང་དྲངས་པ་མཛད་པ་ཡིན་ན་ཡང་དེ་ལུང་ཁུངས་ད་ལྟ་ང་རང་ཚོའི་གི་ཅིག་བཀའ་བསྟན་འགྱུར་གྱི་ནང་ལ་ཡོད་མེད་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་དེ་ཚོ་དེ་ལུང་ཁུངས་བཙལ། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་མཐའ་དཔྱད་ནས་ཐར་རྒྱན་གྱི་ཅིག་དཀའ་གནད་དེ་ཚོ་ལ་ཡང་མཐའ་དཔྱད་བྱས། མཐའ་དཔྱད་ནས་འོ་ད་དེ་འདྲས་ཀྱི་ཐོག་ནས་ད་བགྲོ་གླེང་རུ་ག་ལ་གང་འཚམ་རུ་འདུག་ག་རེ་ཞུ་དཔྱད་པ་རུ་ག་ལ་གང་འཚམ་བྱས་བྱས། འདི་འདྲ་ཅིག་བགྲོ་གླེང་བྱེད་ཡ་རུ་འདུག་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཅིག་ང་ཚོ་ཅིག་དྭགས་པོ་བཀའ་བརྒྱུད་ཀྱི་རྗེས་སུ་འཇུག་པ་ཚོས་ཀྱི་མཉམ་མེད་དྭགས་པོ་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་ཟེར་ན་ཡང་འདྲ་འདུག་ཨ་ནི་ཅིག་མཉམ་མེད་དྭགས་པོའི་གི་བསྟན་པ་ལ་བྱ་བ་བྱས་པ་ཟེར་ན་ཡང་འདྲ་འདུག་ད་དེ་ལས་ལྷག་པ་ཅིག་མེད་པ་རུ་ཅིག་ཡིན་པ་ཡིན་དུས་ཙང་ན་དེ་ཚིག་གི་ཚང་མས་ཀྱི་དེ་ལ་ཡང་ཐུགས་ལ་བཞག་བྱས། ད་ལྟ་ནས། མ་གཞི་གཅིག་བྱས་ན་ཁོ་ཚོའི་དཔྱད་རྩོམ་དེ་སྙིང་བསྡུས་ཅིག་བགྲོ་གླེང་མ་བྱས་གོང་ནས་མ་ཚང་མ་ལ་བཀྲམ་ཐུབ་པ་ཅིག་དེ་བཀྲམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཚང་མས་དེ་ཐོག་གི་ཐུགས་བསམ་བཞེས་བྱས་ཨ་ནི་བགྲོ་གླེང་བྱས་པའི་སྐབས་ལ་ཡང་བགྲོ་གླེང་ལྷུག་པོ་ཡོང་ཡག་དང་ད་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་དོགས་པ་ཐེ་ཚོམ་ག་རེ་ཡིན་པ་ཡིན་ན་ཡང་དེ་ག་རེ་ཞུ་རེད། ཐད་ཀར་ཐད་ཀར་དྲི་བ་གནང་ཆོག་ཡག་རེད་པ་ཅིག་དེ་འདྲ་ཞིག་ཡོང་གི་རེད་བསམ་དྲན་གྱི་ཡོད། ཐུགས་རྗེ་གནང་།